ད་གང་དང་གང་ཡིན་ནའི་ཚང་མ་ཨ་ནི་རང་བཞིན་གྱིས་མེད། རང་གི་ངོས་ནས་མེད། ཨ་ནི་བདེན་པར་མེད་ཟེར་གྱི་སྐད་ཆ་དེ། ཨ་ནི་ནང་པའི་ནང་ལོགས་ནས་ནང་པ་ཚང་མ་གིས་སྐད་ཆ་འདི་བཤད་ཀྱི་ཡོད་མ་རེད། ནང་པ་ནང་ལོགས་ནས་དབུ་མ་པ་དང་དབུ་མ་པའི་ནང་ལོགས་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་རྗེས་འབྲང་དང་བཅས་པ་འདི་གིས་འདི་གིས་ཨ་ནི་གསལ་པོ་བྱས་ནས་གསུངས་ཏེ། རྩ་བའི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་པ་ཅིག་ལ་གསལ་པོ་བྱས་ནས་གསུངས་ཏེ་དེ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་ཨ་ནི་རྗེས་འབྲང་དང་བཅས་པ་འདི་གིས་ཨ་ནི་གསུངས་ཏེ་འདི་ཅིག་ཆགས་ཀྱི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ད་ག་རང་དེ་ཐེག་མཆོག་གནང་གི་ཡོད་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་འདི་ལ་ད་གསལ་པོ་ཤེས་དགོས་ཡ་ཅིག་ལ། རང་གི་ངོས་ནས་མེད་པ་དང་མེད་པ་ཁྱད་པར་ཕྱེ། རང་གི་ངོས་ནས་ཡོད་པ་དང་ཡོད་པ་ཁྱད་པར་ཕྱེ་དགོས་མ་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་རང་གི་ངོས་ནས་མེད་ན་ཡང་། ཁོ་རང་གི་ངོས་ནས་མེད་ན་ཡང་ཡོད་ཟེར་གྱི་སྐད་ཆ་འདི་བཤད་དགོས་དུས། ད་འདི་གཉིས་ཚོགས་འདི་དགོས་དུས་ཙ་ནས་སྤྱིར་ཡོད་པ་ལ་ང་ཚོ་ཡོད་པ་གྲུབ་དགོས་ཡ་གང་མི་འདུག་ཅོག་ཙེ་ཡོད་པ་མཐོང་གི་འདུག་ང་ཡོད་པ་མཐོང་གི་འདུག་ཚད་མས་གྲུབ་འདི་གྲུབ་གྲུབ་ག་ཆགས་བསྡད་ཡོད། ད་ག་རེ་བྱེད་དགོས་རེད་ཟེར་ན། འདི་གཉིས་ཚོགས་ཡོང་ཡའི་ཆེད་དུ་སྔོན་ལ་ད་རང་བཞིན་གྲུབ་པ་དེ་ཕར་བཀག་དགོས་པ། ད་འདི་བྱེད་དུས་ཙ་ནས་ཨ་ནི་ཐག་རིང་པོ་ནས་ཕ་གིའི་ད་ཐོ་ཡོར་དང་དེ་འདྲའི་ལ་མི་འཁྲུལ་ནས་ཕ་གི་མི་ཞིག་འདུག་བསམ་ནས་དེ་འདྲ་དྲན་ཡོང་དུས། ད་ཞེད་སྣང་སྐྱེས་པ་དང་ཆགས་པ་སྐྱེས་པ་དང་ད་དེ་ལ་སོགས་པའི་དེ་འདྲ་བྱུང་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་གནས་ཚུལ་དེ་དངོས་གནས་ཡིན་ན། མཐོང་ཚུལ་དེ་བདེན་པ་ཡིན་ན། ཡང་ན་མེད་ན་གང་མཐོང་བསྡད་ཡ་དེ་ཡུལ་ཁོ་རང་གི་ངོས་ནས་མི་དངོས་གནས་གྲུབ་ཡོད་ན། དངོས་ཡོད་གནས་ཚུལ་ལ་སྣང་ཚུལ་གནས་ཚུལ་གཉིས་ཕྱེ། སྣང་ཚུལ་ལ་ད་ཕ་གི་མི་ཞིག་འདུག་བསམ་ནས་འཆར་གྱི་འདུག་བ། སེམས་ལ་མི་ཞིག་ཡོད་པ་འཆར་གྱི་འདུག་བ། གནས་ཚུལ་ལ་མི་ཡོད་རེད་པས། ཐོ་ཡོར་ཡོད་ས་དེ་ལ་ཟེར་གྱི་ཡོད་ད། མི་ཡོད་མ་རེད་བ། བྱས་ཙང་སྣང་ཚུལ་དང་གནས་ཚུལ་འདི་ཨ་ལེ་སྔོན་ལ་འདི་དབྱེ་འབྱེད་བཏང་ཤེས་དགོས་བ། ད་འདི་བྱེད་དུས་ཙ་ནས་སྣང་ཚུལ་ལ་ང་ཚོའི་བློའི་འཆར་ཚུལ་ལ་བློའི་འཛིན་ཚུལ་ལ་ཕ་གི་མི་ཞིག་འདུག་བསམ་ནས་མཐོང་གི་ཡོད་རེད། མཐོང་གི་ཡོད་རེད་དེ། དེ་འདྲའི་གི་མཐོང་བ་ནང་བཞིན་བདེན་པ་ཡིན་ན། མཐོང་བ་ནང་བཞིན་ཕ་གི་མཐོང་ས་ཁོ་རང་གི་ངོས་ནས་མི་ཞིག་གྲུབ་ཡོད་ན། ཨ་ནི་ཕ་གིའི་འཁྲིས་ལ་ཕྱིན་ཅིག་བཙལ་ན་རྙེད་དགོས་ཀྱི་རེད། ད་ཕ་གིའི་འཁྲིས་ལ་ཕྱིན་ནས་བཙལ་ནས་ཕ་གིའི་འཁྲིས་ལ་ཡག་གཟབ་གཟབ་བྱས་ནས་བལྟ་ནས་ཨ་ནི་མ་མཐོང་དུས་ཙ་ནས་ཨ་ནི་ག་རེ་ག་རེ་མ་མཐོང་ན་ག་རེ་གི་རྟགས་བསྟན་པ་རེད་ཟེར་ན། ད་གིན་ཨ་ནི་ཕ་གི་འདུག་ཟེར་དེ་ནོར་འཁྲུལ་ཡིན་པའི་རྟགས་བསྟན་དགོས་པ་རེད། དེ་དངོས་གནས་མ་ཡིན་པའི་རྟགས་བསྟན་དགོས་པ་རེད། ད་ཕ་གི་ལ་དེ་འདྲའི་གི་མི་ཞིག་མཐོང་འོང་དུས་ཙ་ནས། ཕ་གི་ལ་མི་དེ་མེད་པ་དེ་ག་འདྲས་ཐག་གཅོད་བྱེད་ཀྱི་ཡིན། མི་ཡོད་མ་རེད་བ། ཡོད་མ་རེད་ལབ་དགོས་རེད། ད་ང་ཚོ་ཚང་མས་ཧ་གོ་དགོས་རེད་བ། མི་འདུག་ཟེར་ནས་ག་འདྲས་ཐག་གཅོད་བྱེད་ཀྱི་ཡིན། དེ་བྱེད་དུས་ཙ་ནས་ཐག་རིང་པོ་ནས་གསལ་པོ་མཐོང་གི་ཡོད་མ་རེད། ད་འཁྲིས་ལ་ཕྱིན་རྗེས་མཛུ་གུ་བཙུགས་ནས་འདི་རྒྱུག་པ་རེད་ཤག་འདི་ཕ་གིའི་དུག་ལོག་རེད་ཤག་འདི་རྩྭ་རེད་ཤག་ཨ་ནི་འདི་མ་ཡིན་པ་གཞན་དག་ནི་མཐོང་གི་ཡོད་མ་རེད་བ། ཡང་འདི་མ་ཡིན་མི་གཞན་དག་ཅིག་ཡོད་ན་ཨ་ལས་ད་གིན་མཐོང་བསྡད་ཡ་དེ་མི་དེ་འདི་རེད་ཤག་ལབ་ཡ་ཅིག་ཡོད་རེད། གཞན་དག་ནི་མི་ཡོད་མ་རེད། དེ་གི་དེ་ནི་མི་རེད་མ་རེད་བ། བྱས་ཙང་དེ་གི་ཐོག་ནས་ཨ་ནི་གཞི་དེ་ན་མི་མེད་པ་ཐག་ཆོད་འགྲོ་གི། ཁོ་རང་གི་ངོས་ནས། ཡུལ་གྱི་ངོས་ནས་མི་མ་གྲུབ་པ་དེ་ཐག་ཆོད་འགྲོ་གི། དེ་ནང་བཞིན་གཅིག་གིས་ཨ་ནི་ང་ཟེར་ནས་བློའི་ངོས་ནས་ལྟ་དུས། ང་དྲན་མཁན་གྱི་དེ་བློ་རེད། ད་དེ་ཡས་ཏེ་གང་ཁྱེར་ནས་ང་དྲན་མཁན་དེ་བློ་རེད། བློ་འདི་ལ་ག་འདྲ་ཅིག་འཆར་གྱི་ཡོད་རེད། ང་ཟེར་དུས་ཕུང་པོ་འདི་ཡོད་ས་དེ་ལ་ང་ཟེར་ཅིག་འཆར་གྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཨ་ནི་བློ་འདི་གི་ངོས་ནས་མར་ལྟ་དུས་ང་ཟེར་ཅིག་ཡུལ་གྱི་སྟེང་ནས་ཡོད་པ་ཅིག་འཆར་གྱི་ཡོད་རེད། འཛིན་གྱི་ཡོད་རེད། ད་འདི་སྣང་བ་དང་འཛིན་པ་ཙམ་ལ་ཆ་མ་བཞག་པ་བྱས་དངོས་གནས་ག་འདྲ་ཞིག་འདུག་བ་ཟེར་ལྟ་ག་ཕྱིན་པ་ཡིན་ན། ང་ཟེར་ནས་འཆར་ས་དེ་ལ་ལྟ་ག་ཕྱིན་པ་ཡིན་ན། ཨ་ནི་ཕ་གི་ག་ཟེར་དགོས་རེད། གཟུགས་ཀྱི་ཕུང་པོ་གི་ད་སྤྱི་གཙུག་ནས་རྐང་མཐིལ་གྱི་བར་གྱི་ད་རྡུལ་ཕྲན་དང་ཡང་ན་མེད་ན་ད་ཆ་ཤས་རེ་རེ་ནས་ང་ཡིན་ལབ་ཐུབ་ཀྱི་ཡོད་མ་རེད། རྣམ་ཤེས་རེ་རེ་ནས་རྣམ་ཤེས་ལ་མི་འདྲ་བ་མང་པོ་ཡོད་པ་དེ་རེ་རེ་ནས་ང་ཡིན་ལབ་ཐུབ་ཀྱི་ཡོད་མ་རེད། ནམ་མཁའ་སྟོང་ཆ་ཅིག་ཡོད་རེད། དེ་ཡང་ང་ཡིན་ལབ་ཐུབ་ཀྱི་ཡོད་མ་རེད། ཡང་འདི་མ་ཡིན་མཁན་གཞན་དག་ཅིག་ཡོད་ན་ད་འགྲིག་གི་ཡོད་རེད་དེ། གཞན་དག་ནི་གང་ཡང་ཡོད་མ་རེད། ང་ཡིན་མཁན་ཅིག་དེ་བྱེད་དུས་ཙམ་གནས་ཚུལ་འདི་གི་ཐོག་ནས་ཨ་ནི་ད་གིན་བློས་ཀྱིས་མཐོང་བསྡད་ཡ་དེ། བློའི་ངོས་ནས་ལྟ་དུས་མཐོང་བསྡད་ཡ་དེ་ཡུལ་གྱི་ངོས་ནས་མེད་པ་ཐག་ཆོད་འགྲོ་གི་འདུག་དེ་གཅིག་པ་གཅིག་རྐྱང་རེད། ཕ་གིའི་དེ་ལ་ཕ་གིའི་ད་ ད་གིན་མཐོང་བསྡད་ས་དེ་ལ་དེ་འདྲ་བྱས་ནས་ཡུལ་གྱི་ངོས་ནས་མེད་པ་ཐག་བཅད་ཀྱི་ཡོད་ན། ད་ལྟ་དེ་ལས་ད་ཁ་སང་ལབ་པ་ནང་བཞིན་གཅིག་གིས་ཨ་ནི་ག་ཟེར་དགོས་རེད། ཤིང་གི་ཚབ་དེ་རུས་ཁོག་རེད། ཨ་ནི་ཕ་གི་དུག་ལོག་དང་ག་ཟེར་རྩྭ་དང་དེ་ཚོ་གི་ཚབ་དེ་ཨ་ནི་ཤ་དང་དེ་ཚོ་རེད། ཨ་ནི་དུག་ལོག་གི་ཚབ་དེ་པགས་པ་དེ་རེད། གཅིག་པ་གཅིག་རྐྱང་། ཕ་གི་དེ་ལ་དེ་བྱེད་དུས་ཙ་ནས་ཕ་གི་དེ་ལ་ཡུལ་གྱི་ངོས་ནས་མེད་པ་ཐག་ཆོད་ཐུབ་ཀྱི་ཡོད་ན། ཨ་ནི་ང་ཟེར་ས་དེ་ལ་ཡུལ་གྱི་ངོས་ནས་ང་ཟེར་ས་མེད་པ་ཐག་ཆོད་འགྲོ་གི་འདུག་དཔྱད་སྟངས་དེ་གི་ཐོག་ནས། ད་འདི་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ། ད་བློའི་ངོས་ནས་ཕ་གི་མི་འདུག་དྲན། བློའི་ངོས་ནས་ང་འདུག་དྲན། ད་མི་ཞིག་ལབ་ན་འགྲིག་གི་རེད། ཐོ་ཡོར་དེ་ལ་བློའི་ངོས་ནས་མི་ཞིག་འདུག་དྲན་དགོས། ཨ་ནི་ཤ་དང་ཁྲག་དང་སེམས་ཡོད་ས་དེ་ལ་བློའི་ངོས་ནས་མི་ཞིག་འདུག་དྲན་དགོས། ད་ནམ་རྒྱུན་ཡིན་ན་མི་དངོས་གནས་ལབ་ཀྱི་རེད་བ། ད་གང་བྱེད། དེ་ལ་མི་ཞིག་འདུག་དྲན་དགོས། ད་འདི་གཉིས་ཕ་གི་བློའི་ངོས་ནས་མི་འདུག་དྲན་པ་གཅིག་པ་རེད། ཕ་གི་ལྟ་ག་འགྲོ་ན་ཨ་ནི་ཕ་གི་ཤིང་དང་ཨ་ནི་རྩྭ་དང་དེ་ཚོ་རེ་རེ་ནས་མི་མ་ཡིན་པ་དང་། དེ་ལས་ལོགས་སུ་མི་མེད་པ་ནང་བཞིན་ཁྲག་དང་རུས་ཁོག་དང་སེམས་དང་དེ་རེ་རེ་ནས་མི་མ་རེད། དེ་ལས་ལོགས་སུ་མི་ཡོད་མ་རེད། དེ་གཉིས་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་རེད་ཟེར། ད་མ་ཡིན་ན་མ་ཡིན་པ་ཅིག་བཤད་ད་ར། ཐོ་ཡོར་དེ་མི་མ་ཡིན་པ་ཐག་གཅོད་བྱེད་པའི་སྐབས་སུ། སེམས་ནང་ལོགས་དང་པོ་རང་ཉིད་ཡིན་མཁན་ཅིག་ངོས་འཛིན་བྱས་ཚར་ནས། ཨ་ནི་ཕར་ཕྱོགས་ངོས་ལ་ཐོ་ཡོར་དེ་མི་མ་རེད། དེ་འདྲ་ཞིག་ནས་ཧ་གོ་ཐུབ་ཀྱི་རེད། ཡིན་ན་ཡང་དེ་མི་མ་རེད། ཡང་ན་དེ་ང་མ་རེད། དེ་ཐག་གཅོད་བྱེད་པའི་སྐབས་སུ། དེ་འདྲས་ཅིག་དཔེ་བརྗོད་བཞག་ཡིན་མ་རེད། མི་ངོ་ཤེས་ཀྱི་རེད་ཡོད་མ་རེད། མི་ཁོ་རང་ངོ་ཤེས་ཀྱི་མེད་ན་ཁག་མི་འདུག་ར། མི་ངོ་ཤེས་ཚར་ནས་ཨ་ནི་དེ་མི་རེད་མ་རེད་ལབ་དགོས་ར། ཁོ་དེ་མི་རེད་པས། ཨ་ནི་དེ་རེད་པས། ཨ་ནི་དེ་མ་ཡིན་མཁན་མི་གཞན་དག་ཞིག་འདུག་ལབ་ན་མི་ངོ་ཤེས་ཚར་ནས་སྐད་ཆ་བཤད་དགོས་ར། མི་ངོ་མ་ཤེས་མཁན་ད་དྲི་བ་དེ་བཏང་ཡ་ཡོད་མ་རེད། མ་གཞི་ནས་གཅིག་པ་རེད་ཤག་ཟེར་དུས། ཁོ་རང་གི་ངོས་ནས་མི་མེད་པ་དེ་གཅིག་པ་རེད་འདུག་སྐད་ཆ་དེ་བཤད་དགོས་རེད་མ་གཏོགས། རྣམ་པ་ཐམས་ཅད་གཅིག་པ་རེད་ཟེར་ན་མི་ལ་ཤ་འདུག་ཐོ་ཡོར་དེ་ལ་ཤ་མི་འདུག་མི་ལ་རུས་ཁོག་འདུག་ཐོ་ཡོར་དེ་ལ་དེ་འདྲའི་ལྟར་ལབ་ཆོག་ར། དེ་སྐད་ཆ་བཤད་དགོས་མ་རེད། ཐོ་ཡོར་དེ་མི་འདུག་ལབ་རེད། ཡིན་ན་ཡང་ཡུལ་གྱི་ངོས་ནས་མི་ཁྱོན་ནས་མི་འདུག་དེ་ནང་བཞིན་གཅིག་གི་ཤ་དང་ཨ་ནི་དེ་ཡོད་ས་དེ་ལ་མི་འདུག་ཟེར་དུས་ཡུལ་གྱི་ངོས་ནས་མི་གྲུབ་པ་ཁྱོན་ནས་མི་འདུག་དེ་ཡང་ཡུལ་ངོས་ནས་གྲུབ་པ་སྐད་ཆ་ཟེར་ན། ཡུལ་ངོས་ནས་གྲུབ་པ་ཟེར་ན་ཡུལ་ཅན་ཧ་གོ་རུ། མཐོང་མཁན་འདི་ཡུལ་ཅན་རུ། ཡུལ་ཅན་འདི་གི་ལྟ་དུས་འདུག་ལབ་ཀྱི་འདུག་བློ་འདི། བློ་འདི་གི་འདུག་ལབ་ཀྱི་འདུག་ད་འདུག་ལབ་ས་འདི་ལ། འདུག་ཟེར་ལབ་ས་འདི་ལ། ཨ་ནི་ཁོ་རང་གི་ངོས་ནས་ཚུར་ཨ་ནི་ང་དེ་ཡོད་ད་ཟེར་མཁན་ཅིག་འདུག་ཨེ། ཡོད་མ་རེད། དཔེར་ན་མི་རྐུ་མ་མ་ཡིན་མཁན་ཅིག་ལ་འཁྲུག་ནས་ཨ་ནི་ཁོ་རྐུ་མ་རེད་ལབ་ན་ཡུལ་ཅན་འདི་གིས་ཁོ་རྐུ་མ་ཟེར་དྲན་གྱི་འདུག་ཡིན་ནའི་ཁོ་རང་ངོས་ནས་རྐུ་མ་གྲུབ་ཡོད་མ་རེད། རྐུ་མ་མ་རེད་བ། རྐུ་མ་མ་ཡིན་མཁན་ཅིག་ལ་འདི་བྱེད་འདོད་འཁྲུག་ནས་འདི་བྱེད་འདོད་འོ་འདི་ལ་ཁོ་རང་གི་ངོས་ནས་ཡུལ་གྱི་ངོས་ནས། དེས་ན་ཁོང་གི་ངོས་ནས་སྒྲུབ་ཚིག་འདི་ང་བེད་སྤྱོད་དང་སྒྲུབ་དུས་ད་ག་རང་སྒྲུབ། སྒྲུབ་ཟེར་ན་ཡོད། གཅིག་པ་རང་། ཁོང་གི་ངོས་ནས་ཡོད་ཡང་། ཁོང་གི་ངོས་ནས་ཡོད་ཟེར་ན། ཡོད་ལབ་དེ་ཧ་མ་གོ་ན་ད་ཐབས་ཤེས་ཡོད་མ་རེད། ཡོད་ཟེར་ཧ་གོ་ར། དེ་ཡོད་དེ་མེད་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་བསྡད་ཡོད་དེ་རེད་བ། མ་གཏོགས་ཡོད་ཟེར་ནས་ཕ་གི་སཾསྐྲྀཏ་གི་ཚིག་དེ་བ་ཅིག་འཁྱེར་ཡོང་དགོས་མ་རེད། ཁོང་གི་ངོས་ནས་ཡོད་ཟེར་ན་ང་དང་འབྲེལ་བ་ཅི་མེད་པ་ཅིག་ངས། ཁོ་རང་ངོས་ནས་ཡོད་ད་ནི་འགྲིག་ལབ་སོང་། རྐུ་མ་དངོས་གནས་ཡིན་ན་ཁོ་རང་ངོས་ནས་རྐུ་མ་རེད་བ། རྐུ་མ་རེད་ལབ་པ་ཙམ་མ་རེད་བ། ཁོ་རང་ངོས་ནས་རྐུ་མ་རེད་བ། རྐུ་མ་དངོས་གནས་མ་ཡིན་ན་ང་ཚོས་ལབ་པ་ཙམ་རེད་མ་གཏོགས་དྲན་པ་ཙམ་རེད་མ་གཏོགས་ཁོ་རང་ངོས་ནས་རྐུ་མ་མ་རེད་བ། རྒྱ་མི་ལ་ཐ་སྙད་མེད་ཡིན་ན་གང་ཤེས། བོད་པ་ལ་ཐ་སྙད་ཡོད་རེད། ཁོ་རང་ངོས་ནས་ག་ཚོད་སྡུག་ཅག་བྱས་ནས་ང་ཁོ་ལ་སྡུག་ཅག་བྱེད་ཀྱི་མེད་ཟེར་ཡ་འདྲ་པོ་དང་། ང་རང་གི་ངོས་ནས་ཁོ་ལ་ག་ཚོད་ཡག་པོ་བྱེད་ཐུབ་ཐུབ་བྱས་པ་ཡིན་ཏེ་ཁོ་ད་དུང་ཡང་ཚུར་རླུང་བསྟན་གྱི་འདུག་ཟེར་ཡ་འདྲ་པོ་དང་། ཡིན་གྱི་ད་ག་རང་རེད་བ། སྐད་ཆ་ད་ག་རང་རེད། ཁོ་རང་ངོས་ནས་འཇོན་གྱི་མི་འདུག་ཁོ་རང་ངོས་ནས་འཇོན་གྱི་མེད་པ་དེ་ལ་གཉིས་ཡོད་རེད། རོགས་པ་འཕྲད་ནས་མ་འཇོན་ཡ་གཅིག་ཡང་རོགས་པ་བྱེད་མཁན་ཡོད་ན་འཇོན་མཁན་གཅིག་གཉིས་ཀ་ལ་ཁོ་རང་ངོས་ནས་མ་འཇོན་པ་རེད་བ། ཁོ་རང་ངོས་ནས་འཇོན་ཟེར་དུས། རོགས་པ་མེད་ནས་ཁོ་རང་རང་རྐྱ་འཕེར་བའི་ཐོག་ནས་ལས་ཀ་བྱེད་ཐུབ་མཁན་དེ་ལ་ཁོ་རང་ངོས་ནས་འཇོན་པ་ཟེར་གྱི་རེད་བ། རང་རྐྱ་འཕེར་བ་ལབ་ཀྱི་རེད་བ། ཨ་ནི་ཁོ་རང་རང་རྐྱ་འཕེར་ནས་ལས་ཀ་བྱེད་ཐུབ་ཀྱི་རེད། ལས་ཀ་འདི་ཁོ་ལ་བསྐུལ་བ་ཡིན་ན་ཁོ་རང་རང་རྐྱ་འཕེར་ནས་བྱེད་ཐུབ་ཀྱི་རེད། ཁོ་ལ་རོགས་པ་ཅིག་ཡོད་ན་མ་གཏོགས་ཁོ་རང་རང་རྐྱ་འཕེར་གྱི་མ་རེད། རོགས་པ་ཅིག་ཡོད་ན་བྱེད་ཐུབ་ཀྱི་རེད། རོགས་པ་ལ་ལྟོས་ནས། ད་སྔོན་ལ་ཨ་ལས་རང་ངོས་ནས་ཡོད་མེད་བློ་ལ་འཆར་གྱི་མི་འདུག་ན་འདི་སྐད་ཆ་འདི་གཡུག་ནས། ད་གང་ཅི་འདི་དང་གཅིག་པ་གཅིག་རྐྱང་རེད་ཀྱི་འདུག་ཤིང་དང་འདི་ཚོགས་བསྡད་པ་དེ་ལ་མི་རེད་ཟེར་འཁྲུལ་ལས་འདི་དང་། ད་ལྟ་ཤ་དང་ཁྲག་དང་འདི་ཡོད་ས་དེ་ལ་མི་རེད་ཟེར་ཡིན་འདི་གཅིག་པ་གཅིག་རྐྱང་རེད་ཀྱི་འདུག་ བློའི་ངོས་ནས་ད་མཛུབ་གུ་འདི་མི་རེད་དྲན་གྱི་ཡོད་རེད། ཡུལ་གྱི་ངོས་ནས་མི་མ་གྲུབ་པ་གཅིག་པ་རེད། ད་ཁྱད་པར་ག་རེ་རེད་ཟེར་ན། ཤིང་འདི་ལ་མི་རེད་ལབ་ཡས་ཀྱི་བློ་འདི། འཁྲིས་ལ་བསྡད་མཁན་དེ་ཡིས་སྐྱེ་གི་ཡོད་མ་རེད་བ། མི་དཀྱུས་མ་ཡིན་ནའི་ཐག་རིང་པོ་བསྡད་མཁན་གཅིག་གིས་མཐོང་གི་ཡོད་རེད་བ། ད་ང་ཚོའི་དེ་ལ་མི་འཁྲིས་ལ་བསྡད་མཁན་གཅིག་གིས་འདི་མི་རེད་ཟེར་བློ་ཞིག་སྐྱེ་གི་ཡོད་རེད་བ། དེ་འདྲའི་བློ་སྐྱེ་སྟངས་ཀྱི་སྐད་ཆ་ཅིག་ད་ཡོད་རེད། རྒྱུན་རིང་ལོས་ཀྱི་ཁྱད་པར་ཅིག་ཡོད་རེད། དེ་རེད་མ་གཏོགས། དེའི་སྒང་ལ་ཕ་གི་ཤ་དང་ཁྲག་ཡོད་ས་དེ་ལ་མི་མི་འདུག་ཁོ་རང་ངོས་ནས་མི་མི་འདུག་ལབ་དེ་ར་སྤྲོད་ཡ་དེ་ཁག་པོ་རེད། ཕ་གི་ཤིང་དང་དེ་ཡོད་ས་དེ་ལ་ཁོ་རང་ངོས་ནས་མི་མི་འདུག་ཟེར་ར་སྤྲོད་ཡ་ལས་སླ་པོ་རེད། ར་སྤྲོད་ཡ་ལས་དཀའ་ལས་ཁག་ལོས་དང་། དེ་འདྲའི་སྐད་ཆ་ཅིག་ད་ཡོད་རེད་མ་གཏོགས་གང་བྱས། ཕ་གི་མཛུབ་གུ་བཙུགས་ས་མེད་པ་དང་། ཨ་ནི་བློའི་ངོས་ནས་ངོས་འཛིན་བྱས་པ་ཙམ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་ཀྱི་འདུག་དེ་བྱེད་དུས། ཡང་ན་ད་ནི་ལབ་ནས་འགྲིག་གི་འདུག་ག་རེ་ཟེར་བ་རེད། དེ་རྒྱལ་བ་རིན་པོ་ཆེ་རེད་པས་ཟེར་བ། ཨ་ནི། དེ། ག་རེ་རེད། ཁོ་གི་སྐུ་དང་པོ་དེ། སྒྲོལ་མ། སྒྲོལ་མ་རེད་བ། དཀྱིལ་དེ། སྟོན་པ་ཤཱཀྱ་ཐུབ་པ་རེད། རྗེ་རིན་པོ་ཆེ་རེད། ཨ་ནི་དཀོན་གཉེར་ཟེར་བ་དཀོན་གཉེར། ཨ་ནི་དེ་བ་ལ་འཇམ་དབྱངས་རེད། སྐྱག་རྫུན་བཤད་ཡོད་འདུག་ཁོ་ཚོ། དེ་བལ་ཡུལ་ནས་དུང་རྒྱུ་སྐུ་རེད་མ་གཏོགས་འཇམ་དབྱངས་གང་ཡིན། དེ་སྐུ་པར་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་དེ་ཞུ་བ་རེད། བྱས་ཙང་ང་ཚོ་ནམ་རྒྱུན་ཨ་ནི་དེ་མི་རེད། དེ་བུ་རེད། དེ་བུ་མོ་རེད། དེ་ང་རེད། དེ་གཞན་རེད་ཟེར་ནས་བློ་རིམ་པ་གཉིས་ཡོད་རེད། ཞིབ་ཚགས་པོ་སྒང་ལ་མ་འགྲོ་ནས་དེ་བཤད་སྟངས་ཅིག་ཡོང་གི་རེད། ནམ་རྒྱུན་དེ་སྒང་ལ་འགྲོ་གི་རེད། ད་དེ་ལས་ཞིབ་ཚགས་རུ་བཏང་ན་ཨ་ནི་མ་རེད་བ། དེ་ང་རེད་གི་མི་འདུག་དེ་མི་རེད་གི་མི་འདུག་མི་ལབ་ས་དེ་ལ་མི་མི་འདུག་བུ་ལབ་ས་དེ་ལ་བུ་མི་འདུག་ང་ལབ་ས་དེ་ལ་ང་རག་གི་མི་འདུག་ད་བློ་ཞིབ་ཚགས་པོ་སྒང་ལ་མ་འགྲོ་བ་བྱས་རགས་རགས་ཅིག་གི་ཐོག་ནས་ཨ་ནི་སྐད་ཆ་བཤད་ཡ་ཞིག་འདུག་ད་གིན་དང་པོ་དེ་ང་ཚོ་རགས་རགས་ཀྱི་ཐོག་ལ་ཕྱིན་པ་རེད། དེ་སྐྱག་རྫུན་རེད་ལབ་གི་མ་རེད། འབྲི་མཁན་གྱིས་ཕ་གི་དེ་དངོས་གནས་རེད་བསམ་ནས་འབྲི་གི་ཡོད་མ་རེད། ལན་རྒྱག་མཁན་གྱིས་དེ་དངོས་གནས་རེད་བསམ་ནས་དེ་ལབ་གི་ཡོད་མ་རེད། ཡིན་ནའི་ལབ་སྟངས་ཤིག་འདུག་དེ་ག་རེ་རེད། དེ་སྟོན་པ་ཤཱཀྱ་ཐུབ་པ་རེད། མ་རེད། གཅིག་གིས་འོད་དཔག་མེད་ཟེར་ན་ཁྱེད་རང་འཁྲུག་ཤག་ལབ་རོགས། འོད་དཔག་མེད་ཟེར་ན་ཕྱག་གཉིས་མཉམ་བཞག་བྱས་ལྷུང་བཟེད་བསྣམས་མཁན་དེ་ལབ་གི་རེད། དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལབ་གི་རེད་ཟེར་ན་ཨ་ནི་འོད་དཔག་མེད་ལབ་མཁན་དེ་འཁྲུག་པ་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་ལབ་མཁན་དེ་མ་འཁྲུག་པ་རེད། གཅིག་འཁྲུག་རེད། གཅིག་མ་འཁྲུག་རེད། རྣམ་དབྱེ་ཅིག་འདུག་བ། ཡིན་ནའི་དེ་འདྲའི་གི་རྣམ་གཞག་དེ་རགས་རགས་ཅིག་སྒང་ལ་བཤད་དུས་རྣམ་གཞག་དེ་ཡོད་རེད་མ་གཏོགས་དེ་ལས་ཞིབ་ཚགས་རུ་འགྲོ་ན་དེ་འོད་དཔག་མེད་མ་ཡིན་པ་ནང་བཞིན། འོད་དཔག་མེད་རེད་ལབ་པ་དེ་ནོར་བ་ནང་བཞིན་དེ་སྟོན་པ་ཤཱཀྱ་ཐུབ་པ་རེད་ལབ་པ་དེ་ནོར་བ་རེད། ཞིབ་ཚགས་པོ་སྒང་ལ་ཕྱིན་ན། ཞིབ་ཚགས་པོ་སྒང་ལ་མ་འགྲོ་ན་རྣམ་གཞག་ཅིག་འདུག་དེ་འོད་དཔག་མེད་རེད་ལབ་ན་ནོར་བ་རེད། དེ་སྟོན་པ་ཤཱཀྱ་ཐུབ་པ་རེད་ལབ་ན་མ་ནོར་བ་རེད། དེ་ས་སྐྱ་གོང་མ་རེད་ལབ་ན་ནོར་བ་རེད། དེ་རྒྱལ་བ་རིན་པོ་ཆེ་རེད་ལབ་ན་མ་ནོར་བ་རེད། ཞིབ་ཚགས་པོ་སྒང་ལ་མ་འགྲོ་ན། ཞིབ་ཚགས་པོ་སྒང་ལ་འགྲོ་ན་དེ་ས་སྐྱ་གོང་མ་རེད་ལབ་དུས་ནོར་བ་ནང་བཞིན་དེ་རྒྱལ་བ་རིན་པོ་ཆེ་རེད་ལབ་ནས་ནོར་བ་རེད། འོ་དེ་ནང་བཞིན་ཅིག་ནམ་རྒྱུན་ཞིབ་ཚགས་པོ་སྒང་ལ་མ་འགྲོ་དུས་ཙང་ནས་རྣམ་གཞག་ཅིག་ཆ་ཚང་ཅིག་ཡོད་རེད། ད་ཞིབ་ཚགས་པོ་སྒང་ལ་འགྲོ་ན་ཨ་ནི་ཐོ་ཡོར་དང་གཅིག་པ་གཅིག་རྐྱང་རེད་འདུག་བ། ནོར་ནས་བཤད་བསྡད་རྒྱུ་ཅིག་མ་གཏོགས་ཁོ་རང་ངོས་ནས་ཁྱོན་ནས་མི་འདུག་བ། ད་དེ་བྱེད་དུས་ཙང་ནས་དེ་འདྲའི་ཅིག་ནས་མཛུབ་གུ་བཙུགས་ཡས་མེད་པ་ཐག་ཆོད་ན་ཨ་ནི་དེ་རིམ་པ་གཉིས་པ་དེ་ལ་ཡང་ཨ་ནི་མི་འདུག་ལབ་པ་ཡིན་ན་ད་མཛུབ་གུ་བཙུགས་ཡས་མི་འདུག་ཨ། ད་ཕ་གི་ཐོ་ཡོར་ཡོད་ས་དེ་ལ་མི་མེད་ཐག་ཆོད་རེད་བ། དེ་ནང་བཞིན་དེ་མི་རེད་ཟེར་མཛུབ་གུ་བཙུགས་ས་དེ་ལ་མི་མི་འདུག་ཨ་ལབ་ན་ད་ཡོད་པ་ག་འདྲ་སོང་འདྲ་ཅིག་ཡིན། དེ་འདྲའི་གི་དོགས་པ་སྐྱེ་མཁན་ཅིག་དང་སྐད་ཆ་བཤད་མཁན་བྱུང་པ་ཡིན་ན་ཁོ་ལ་མི་ཡོད་པ་ག་འདྲ་སོང་འདྲ་ཅིག་ཡིན། ཐོ་ཡོར་ཡོད་ས་དེ་ལ་མི་ཡོད་མ་རེད་བ། དེ་ལྟར་རྩོད་པ་ཁོ་རང་ཡོད་མ་རེད་བ། དེ་མི་འདུག་ལབ་ངོ་སྤྲོད་བྱེད་དགོས་ཡ་མི་འདུག་ད་མི་ཡོད་ས་དེ་ལ་ནམ་རྒྱུན་ཡོངས་གྲགས་ཡོད། ཨ་ནི་དེ་ལ་མཛུབ་གུ་བཙུགས་ན་ཤ་དང་ཁྲག་དང་རུས་པ་དང་རྣམ་ཤེས་དང་འདི་མ་གཏོགས་མི་ཡིན་པར་རྙེད་ཀྱི་མི་འདུག་བྱས་ཙང་མི་མི་འདུག་ཨ་ཟེར་ལབ་ན། ཨ་ནི་ཁོས་དེ་འདྲའི་ལོག་རྟོག་སྐྱེས་པ་ཡིན་ན་ཁོ་ལ་མི་འདུག་ཟེར་ག་འདྲ་གསུང་འདྲ་ཅིག་ཡིན། དེ་ཅིག་བྱས་ན་ཡང་གཅིག་བྱས་ན་བློ་ལ་གསལ་པོ་ཆགས་ཡ་ཁྱད་པར་ཡོད་འགྲོ། ག་རེ་ཟེར་དགོས་རེད། ངས་ཚིག་གཅིག་རང་ཅིག་ཤེས་པ་བྱས་པ་དེ་བེད་སྤྱོད་བཏང་ན། ཨིན་ཇིའི་ཚིག་གཅིག་གཉིས་ཤིག་ཤེས་པ་དེ་བེད་སྤྱོད་བཏང་ན། ད་ཆུ་ལབ་དུས་ཙ་ནས་ཆུ་གི་རྡུལ་ཆུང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 ་མང་པོ་འདུས་ནས་ཆུ་ཆེན་པོ་ཆགས་པ་རེད་མཚོ། ནང་གསེས་ལ་མཚོ་ལ་ནང་གསེས་ཀྱི་ཆུ་ཆ་ཤས་ཆ་ཤས་མང་པོ་ཡོད་རེད། ད་མཐར་གཏུགས་ན་ཆུ་ཡི་རྡུལ་ཟེར་ན་ད་ཆུ་ཡིན་མཁན་གྱི་རྡུལ་ཅིག་ད་འདི་གི་ནང་གསེས་ལ་ཕར་བཙལ་འགྲོ་ན་ཨ་ནི་རྡུལ་ཕྲན་ནང་ལོགས་ནས་ཧའི་ཌྲོ་ཇན་གཉིས་དང་ཨོག་སི་ཇན་གཅིག་མ་རེད། དེ་འདྲ་ཅིག་ཡིན་ས་ཡོད། འོ་དེ་གསུམ་དེ་བསྡུས་ནས་ཨ་ནི་ཆུ་རྡུལ་ཆགས་ཀྱི་འདུག་དེ་ལབ་དུས་ཙ་ནས་དེའི་སྔོན་ལ་དེ་གསུམ་དེའི་རྗེས་དེའི་རྗེས་ལ་ཆུ་རྡུལ་ཅིག་སྐྱེས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་གསུམ་ཚོགས་པ་དེ་ལ་ཆུ་རྡུལ་ཟེར་གྱི་ཡོད་རེད། ཆུ་རྡུལ་སྣང་གི་ཡོད་རེད། ཆུ་རྡུལ་གྱི་བྱ་བ་བྱེད་ཀྱི་ཡོད་རེད། དེ་གསུམ་ཚོགས་པ་དེ། དེ་ལབ་དུས་ཨ་ནི་དེ་གསུམ་ཚོགས་པའི་གནས་སྐབས་དེ་ལ་ཆུ་རྡུལ་ཡོད་རེད། ཆུ་རྡུལ་གྱི་བྱ་བ་བྱེད་ཀྱི་ཡོད་རེད། ད་བློ་ལ་སྣང་གི་ཡོད་རེད། ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་རྡུལ་ཕྲན་དེ་གསུམ་གང་རུང་གཅིག་ཆུ་རྡུལ་རེད་པས་མ་རེད་བ། ཨ་ནི་དེ་ཚོགས་པའི་སྐབས་སུ་རྡུལ་ཕྲན་དེ་གསུམ་མ་ཡིན་མཁན་གྱི་རྡུལ་གཞན་དག་ཅིག་ཡོད་མ་རེད་བ། དེ་གསུམ་ཚོགས་ཡོང་དུས་ད་འོ་ན་ག་རེ་ཟེར་ན་དེ་གསུམ་ཚོགས་ཡོང་དུས་བློ་ལ་ཆུ་རྡུལ་སྣང་གི་ཡོད་དེ་ཙམ་ཞིག་རེད། དེ་ནང་བཞིན་ཚང་མ་རེད། ད་དངོས་པོ་ཐམས་ཅད་ཆ་ཤས་ཚུར་ཚོགས་ཡོང་དུས་ཨ་ནི་བློ་ལ་ཤར་བ་དེ་ཙམ་མ་གཏོགས་མི་འདུག་ཨ། དེ་ནང་བཞིན་མངར་མོ་རེད་ཟེར་གྱི་རེད་བ། བྱི་རིལ་འདི་མངར་མོ་འདུག་ཟེར་བྱི་རིལ་ཁོ་རང་ངོས་ནས་མངར་མོ་ཡིན་པ་འདྲ་སྣང་བ་ཤར་གྱི་འདུག་ཡོད་ཡོད་ཁ་འདྲ་ཞིག་ཡིན་ནའི་མངར་མོ་ཆགས་ཡས་ལ་ད་བྱི་རིལ་དེའི་ནང་གསེས་ཀྱི་ཆ་ཕྱེ་འགྲོ་ན་ད་རྩ་བའི་ཚེ་མངར་མོ་དང་པོ་ཆགས་ཡས་ཀྱི་མཚམས་ཤིག་ཡོད་རེད་ད། དེ་འདྲའི་གི་མངར་མོ་ཟེར་ཡས་དེ་མངར་མོ་ཆགས་ཡས་ལ་རྫས་རིགས་ག་ཚོད་རེ་ཅིག་ངས་རེ་རེ་ནས་ལབ་ཡས་མེད། ག་ཚོད་རེ་ཅིག་ཚུར་བསྡུས་ཡོང་དུས་ཨ་ནི་མངར་མོ་བྲོ་བ་དེ་སླེབས་ཀྱི་ཡོད་རེད། བྱས་ཙང་དེའི་ནང་གསེས་ལ་ད་རྫས་དེ་གའི་དེ་གང་ཆ་ཤས་ཀྱི་རྫས་རེ་རེ་ནི་མངར་མོ་མ་རེད། དེ་ལས་ལོགས་སུ་མངར་མོ་ཟེར་ནས་ཡང་ལོགས་ཀ་ཅིག་ཡོད་མ་རེད། ཚུར་བསྡུས་ཡོང་དུས་མངར་མོ་དེ་མངོན་དགོས་རེད། ཅེས་ལས་ལ་དེ་ཙམ་རེད། ཆུ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་འདྲའི་མཛུབ་གུ་བཙུགས་ག་འགྲོ་ན་ད་མེད་པ་དེ་ཐོ་ཡོར་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་དངོས་པོ་གང་དང་གང་ཡིན་ནའི། དེ་བྱེད་དུས་ད་མི་འདུག་ཨ་ལབ་པ་ཡིན་ན། ད་ཡུལ་གྱི་སྟེང་ནས་རྙེད་ཡོད་ན་ད་མཛུབ་གུ་ཅིག་བཙུགས་ཡ་ཡོད་རེད་བ། ཨོ་འདི་མི་རེད་བ་ཟེར་ཡ་ཅིག་སྣ་ཁུག་འདི་མི་རེད་བ། རྣམ་ཤེས་འདི་མི་རེད་བ་ལབ་ཆོག་རེད་བ། ད་གིན་རྫས་གཅིག་གཅིག་འདི་ཆུ་རེད་བ་ལབ་ཆོག་རེད། འདི་རྐང་པ་འདི་ཅོག་ཙེ་རེད་བ་ལབ་ཆོག་རེད། ཡང་འདི་གི་འདི་ཕར་སིམ་ནས་ཅོག་ཙེ་གཞན་དག་ཅིག་ཡོད་ན་འདི་རེད་བ་ལབ་ཆོག་རེད་དེ། འདི་གང་ཡང་མེད་དུས་ཙང་ནས་ད་ཡུལ་གྱི་སྒང་ནས་འགྲེལ་བཤད་རྒྱག་ཡ་ཁྱོན་ནས་མི་འདུག་མི་འདུག་ལབ་པ་ཡིན་ན་འདི་ཡོད་པ་འདི་ཡུལ་གྱི་སྒང་ནས་སྐད་ཆ་བཤད་བྱས་ཡུལ་གྱི་སྒང་ནས་བཙལ་བྱས་ཡོད་པ་ངོ་སྤྲོད་རྩ་བ་ཉིད་ནས་བྱེད་ཐུབ་ཡས་པ་རེད་ཡོད་མ་རེད། བྱེད་མ་ཐུབ་ཡས་དེ་ང་ཚོ་རིག་པ་མ་དྭངས་པའི་སྐད་ཆ་གང་ཡང་མ་རེད། མེད་པ། མེད་ན་ག་རེ་ངོ་སྤྲོད་བྱས་པ་རེད། གཞི་རྩའི་ཁོ་རང་ནས་མེད་པ། སངས་རྒྱས་ཆོས་ཐམས་ཅད་མཁྱེན་པ་རེད་དེ་སངས་རྒྱས་ཀྱིས་གཟིགས་མི་འདུག་འདི་ང་རེད་ཟེར་ཡས་ཅིག་ཡུལ་གྱི་སྒང་ནས་མཛུབ་གུ་བཙུགས་ན། ཡུལ་གྱི་སྒང་ལ་བཙལ་འགྲོ་དུས་ཡུལ་གྱི་ངོས་ནས་འདི་ང་རེད་ཟེར་ས་ཅིག་སངས་རྒྱས་ཀྱིས་མཛུབ་གུ་བཙུགས་ཐུབ་མི་འདུག་ཁོ་མེད་རེད། ཡུལ་གྱི་ངོས་ནས་མེད་ན་ཨ་ནི་ག་རེ་མཛུབ་གུ་བཙུགས་པ་རེད། ད་ཡུལ་གྱི་ངོས་ནས་མེད་པ་ཐག་ཆོད་པ་བྱས། ད་སྤྱིར་བཏང་ནས་མི་འདུག་ཨ་ལབ་ན། ད་ཡོད་པ་ག་འདྲས་སེ་ངོ་སྤྲོད་འོང་། ཡོད་པ་དེ་ཡུལ་གྱི་སྒང་ནས་མེད་དུས་ཡུལ་གྱི་སྒང་ནས་ངོ་སྤྲོད་བྱེད་ཐུབ་ཡས་མི་འདུག་ཡུལ་གྱི་ངོས་ནས་མེད་རེད་བ། ཡུལ་གྱི་སྟེང་ནས་མེད་རེད་བ། མེད་དུས་ཙང་ནས་ཡུལ་གྱི་སྟེང་ནས་ངོ་སྤྲོད་བྱེད་ས་རག་གི་མི་འདུག་མི་འདུག་ཨ་ལབ་ན། ཡོད་པ་དེ་ངོ་སྤྲོད་བྱེད་ཡས་རེད། ད་ཐབས་ཤེས་གཅིག་མ་གཏོགས་ཡོད་མ་རེད། ཡོད་པ་ངོ་སྤྲོད་བྱེད་ཡས་ལ། ག་རེ་བྱེད་དགོས་རེད་ཟེར་ན་ད་མངར་མོ་མི་འདུག་ཨ་ལབ་ན། བཙལ་ནས་རག་གི་ཡོད་མ་རེད། མེད་ཐག་ཆོད་རེད། ཞིབ་འཇུག་བྱས་པ་ཡིན་ན། ཨ་ནི་མི་འདུག་ཨ་ལབ་ན། ད་ཁྱེད་རང་ཟ་དང་། ལྕེ་ལེ་སྒང་ལ་ཅིག་ཟ་དང་། འདི་མ་གཏོགས་ཐབས་ཤེས་ཡོད་མ་རེད། ད་འདི་དཔེར་དེ་ན་མི་འདྲ་བ་ཡིན་ན། ད་མི་མི་འདུག་ཨ་ཟེར། ད་ཨ་ནི་དེ་འདུག་ཨ་ལབ་མདོག་ཁ་པོ་རེད། ད་མི་འདུག་ཨ་དེ་འདུག་ཨ་ལབ་མདོག་ཁ་པོ་རེད། ཨ་ནི་ཞིབ་ཚགས་པོ་བྱས་དེ་ག་བ། འདི་སྣ་ཁུག་རེད། དེ་ག་བ། འདི་འགྲམ་པ་རེད་ལབ་འོང་ན་པ་ར་ཅི་ལ་འུ་ཐུག་ན་ག་རེ་ལབ། ད་མཐོང་གི་འདུག་ཨ། ཁྱོད་ཁ་འདུག་ཨ་མཐོང་གི་འདུག་ཨ། འདི་མ་གཏོགས་ཐབས་ཤེས་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་འདི་ག་རེ་ག་རེ་རྟགས་བསྟན་པ་རེད་ཟེར་ན་དེ་གི་བློ་ལ་འཆར་གྱི་ཡོད་རེད། བློ་ལ་མངར་མོ་འཆར་གྱི་ཡོད་རེད། ལྕེ་ཤེས་ལ་མྱོང་དུས་མངར་མོ་འཆར་གྱི་ཡོད་རེད། མིག་གི་ཤེས་པ་ལ་མི་མཐོང་གི་ཡོད་རེད། བློ་ལ་འཆར་གྱི་ཡོད་རེད། ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་མེད་རེད། ཡིན་ནའི་བློ་ལ་མི་འདྲ་མི་འདྲ་མི་འདྲ་འཆར་གྱི་ཡོད་རེད། འདི་ལབ་དུས་ཙང་ནས་བློ་ལ་འཆར་ཚུལ་གྱི་དབང་དུ་བྱས་ནས། བློ་ལ་འཆར་ཚུལ་ལ་ལྟོས་ནས་ཨ་ནི་ཡོད་རེད་སྐད་ཆ་འདི་རེད་ད། འདི་ཡིན་པ་འདི་ཁོ་ཁ་གྲག་ཡོང་གི་འདུག་ཉམས་མྱོང་གི། ད་བློ་ལ་འཆར་ཚུལ་འདི་ཕར་བཞག་ནས་ཨ་ནི་མི་འདི་ག་འདི་འདི་རེད་ལབ་ན་ཨ་ནི་འགྲེལ་བཤད་ཅིག་རྒྱག་ཡ་ཡོད་མ་རེད། བྱས་ཙང་བློ་ལ་འཆར་ཚུལ་འདི་ཕར་བཞག་ན་ཡུལ་ཁོ་རང་སྒང་ནས་འགྲེལ་བཤད་རྒྱག་ཡུལ་ཧ་གོ་རེད་བ། ཡུལ་ཅན། བློ་ཟེར་ན་ཡུལ་ཅན་རེད་བ། བྱས་ཙང་ཡུལ་ཅན་ལ་འཆར་ཚུལ་འདི་ཕར་བཞག་ན་ཡུལ་ཁོ་རང་གི་ངོས་ནས་ཨ་ནི་ཡིན་ལུགས་ཅིག་མི་འདུག་ཨ། མི་ཡིན་ཚུལ་ཅིག་རྩ་བ་ཉིད་ནས་བཤད་ཡ་མི་འདུག་ཨ། རེད་སོང་། བྱས་ཙང་ཨ་ནི་ཡུལ་གྱི་ངོས་ནས་མ་གྲུབ། ཡུལ་རང་གི་ངོས་ནས་མ་གྲུབ། རང་རྐྱ་འཕེར་བ་མ་རེད། ད་ཡུལ་ཅན་གྱི་འཆར་ཚུལ་གྱི་ལྟོས། ཡུལ་ཅན་འཆར་ཚུལ་གྱི་དབང་དུ་བྱས་ནས་ཨ་ནི་རྣམ་གཞག་ཅིག་བཤད་ཐུབ་ཀྱི་འདུག་དེ་མི་རེད། དེ་བུ་རེད། དེ་བུ་མོ་རེད། དེ་དགྲ་རེད། དེ་གཉེན་རེད། རྣམ་གཞག་ཅིག་བཤད་ཐུབ་ཀྱི་འདུག་བྱས་ཙང་ཁོ་རང་གི་ངོས་ནས་མ་གྲུབ། ཡིན་ནའི་ཡོད་རེད། བློ་ལ་ལྟོས་ནས་ཡོད་རེད། རྟེན་འབྲེལ་ཕྲ་མོ་ཕྲ་ཤོས་དེ་འོ་དེ་རེད། ད་འདི་བྱེད་དུས་ལམ་རིམ་ཆེན་མོ་འདི་དག་དང་661གི་དེ་ཡོད་བ། མ་རིག་པ་དེའི་སྒྲོ་འདོགས་ཚུལ་ཟེར་ཡ་གི། ཚིག་ཕྲེང་གཉིས་པ་ལ་འདུག་བཞི་བརྒྱ་པའི་ཚིག་ཅིག་འདུག་དེ་ཀུན་རང་དབང་མེད་པ་སྟེ། དེ་རྣམས་བདག་ནི་ཡོད་མ་ཡིན་ཟེར། དེ་ནས་འགོ་ཚུགས། འོ་དེ་ནས་འགོ་ཚུགས། འོ་ཡ། བྱས་ཙང་དེ་ཀུན་རང་དབང་མེད་པ་སྟེ། དེ་རྣམས་བདག་ནི་ཡོད་མ་ཡིན། ཟེར་དུས་ཙ་ནས་ཨ་ནི་བཞི་བརྒྱ་པའི་ཚིག་རེད། ད་འདི་གི་མེད་ཟེར་ག་རེ་མེད་ཟེར་གྱི་ཡོད་རེད་ཟེར་ན། རང་དབང་དུ་གྲུབ་པ་དེ་མེད་ཟེར་གྱི་ཡོད་རེད་ཟེར། ད་དེ་བྱེད་དུས་ཨ་ནི་བཞི་བརྒྱ་པའི་འགྲེལ་པ་ནང་ལོགས་ལ། དེ་ན་གང་རང་གི་ངོ་བོ་དང་རང་བཞིན་དང་རང་དབང་བ་དང་གཞན་ལ་རག་མ་ལས་པ་ཉིད་ཡིན་པ་དེ་ལ་ནི། དེ་གི་དེ་རྣམ་གྲངས་རེད། གཞན་ལ་རག་མ་ལས་པ་དང་རང་དབང་བ་ཟེར་དེ་དོན་གཅིག་རེད་ཟེར་བ། ད་དེ་བྱེད་དུས་ད་གཞན་ལ་རག་མ་ལས་པ་ཟེར་འགྲེལ་བཤད་དེ་མར་རྒྱག་གོ། གཞན་ལ་རག་མ་ལས་པ་ཞེས་པ་ནི། ཨ་ནི་རྒྱུ་རྐྱེན་ལ་རག་མ་ལས་པའི་སྐད་ཆ་མ་རེད། སྐབས་འདིར་གཞན་ལ་རག་མ་ལས་ཟེར་ཡས་དེ། ཨ་ནི་ག་རེ་རེད་ཟེར་ན། ཡུལ་ཅན་ཐ་སྙད་པའི་ཤེས་པ་ཟེར་དུས་རྟོག་པ། དེའོ། འདི་རེད། འདི་མི་རེད། འདི་ཨ་ནི་འདི་རེད་ཟེར་གྱི་རྟོག་པ་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་གི་རྟོག་པ་དེ་ལ་ཨ་ནི་ཡུལ་ཅན་ཐ་སྙད་པའི་ཤེས་པ་ཟེར་གྱི་ཡོད། འདི་ལ་ཨ་ནི་གཞན་ཟེར། གཞན་ཟེར་གྱི་གཞན་དེ། འོ་དེ་འདྲའི་གི་རྟོག་པ་དེ་ལ་རག་མ་ལས་པའི་སྐད་ཆ་རེད་ཟེར་གྱི་ཡོད། ད་དེ་ལས་རྟོག་པ་ལ་རག་མ་ལས་པའི་སྐད་ཆ་དེ་ག་རེ་རེད་ཟེར་ན། དེ་འདྲའི་གི་རྟོག་པ་དེ་གིས་བཞག་པ་མ་ཡིན་པ། ཨ་ནི་ཁོ་རང་གྲུབ་ཡོད་ན། ཡོད་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་རྟོག་པ་དེ་ལ་རག་མ་ལས་པ། དེ་འདྲའི་རྟོག་པའི་ཞེས་བྱ་སྟེ། དེའི་དབང་གིས་བཞག་པ་མིན་པས་གཞན་ལ་རག་མ་ལས་པའོ། གཞན་ལ་རག་མ་ལས་པ་ཟེར་ཏེ་དེ་འདྲ་ཞིག་ལ་ཟེར་གྱི་རེད་ཟེར། བྱས་ཙང་དེས་ན་རང་དབང་བ་ཞེས་བྱ་སྟེ། བྱས་ཙང་དེ་འདྲའི་བྱས་ན་གཞན་ལ་རྟོག་པ་དེ་ལ་རག་མ་ལས་པའི་གི་དེ་འདྲའི་དེ་ལ་རང་དབང་བ་ཟེར་གྱི་རེད། ཡུལ་དེ་དག་གི་རང་རང་གི་གནས་ལུགས། གནས་ལུགས་ཟེར་ན་གནས་ཚུལ། ལུགས་ཟེར་དེ་ཚུལ། ཨ་ནི་གནས། སྐྱེ་བ། གནས་པ། ཞིག་པ་ལབ་ཀྱི་རེད་བ། བྱས་ཙང་གནས་ཚུལ། གནས་ལུགས། སྡོད་ཟེར་ན་འགྲོ་བ། བསྡད་པ་ལབ་ཀྱི་རེད་བ། བསྡད་པ། བསྡད་པ། སྡོད། སྡོད་ལུགས་ཟེར་ན་སྡོད་ཚུལ། ཡུལ་འདི་གི་སྡོད་ཚུལ། ཡུལ་འདི་གི་གནས་ཚུལ་གཅིག་པ་རེད། སྡོད་ལུགས་ཐུན་མོང་མ་ཡིན་པའི་ངོ་བོ། དེ་འདྲའི་གཅིག་ལ་ཨ་ནི་རང་གི་ངོ་བོ་དང་རང་གི་རང་བཞིན་ཟེར་གྱི་རེད། ད་ལྟ་ན་དགག་བྱ་དེ་དེ་འདྲའི་གཅིག་ལ་ཟེར་གྱི་རེད་ཟེར། རྒན་ལགས་དེ་རང་གི་སྡོད་ཚུལ་ཐུན་མོང་མ་ཡིན་པའི་ངོ་བོ། ད་རེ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 ་བྱས་ན་མང་དྲགས་རེད། དེ་འདྲའི་རྒན་ད་གིན་རྡོག་རོལ་ཅིག་གསུངས་པ་ཡིན་ན། ཁོ་རང་གི་ གནས་ལུགས། གནས་ལུགས། རང་དབང་བ་ཟེར་གྱི་རེད། རང་དབང་བ་ཟེར་ཡས་དེ་ཁོ་རང་གི་གནས་ཚུལ་དེ་ལ། སྣང་ཚུལ་དང་གནས་ཚུལ་གཉིས་ལ་ཡིན་པ་ད་གིན། འོ་དེ་གཉིས་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་བའི་གནས་ཚུལ་དེ་ལ་ཟེར་གྱི་རེད། གནས་ཚུལ་གྱི་ངོས་ནས་ཡོད་པ། ཐུན་མོང་མ་ཡིན་པའི་ངོ་བོ་ཟེར་ན་འདི་ཆོས་ཅན་རེད་ཟེར་དུས་ཁོ་རང་ཁོ་རང་དམིགས་བསལ་ཅིག་འདུག་པ། དེབ་དང་མི་འདྲ་བ། དཀར་ཡོལ་དང་མི་འདྲ་བ། མེ་ཏོག་དང་མི་འདྲ་བ། ང་དང་མི་འདྲ་བ། མི་དང་མི་འདྲ་བ། ཁོ་རང་ཐུན་མོང་མ་ཡིན་པའི་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་དེ་ཡོད་རེད་དེ། ཐུན་མོང་མ་ཡིན་པ་དེ་ཁོ་རང་གི་ངོས་ནས་ཡོད་པ་ཅིག་ཤར་གྱི་འདུག་མ་གཏོགས། དེ་ཐུན་མོང་མ་ཡིན་པ་ཅིག་ང་ཚོའི་བློས་ཀྱིས་བཟོས་པའི་སྣང་བ་ཤར་གྱི་མི་འདུག་བྱས་ཙང་དེ་ལ་སྡོད་ལུགས་ཐུན་མོང་མ་ཡིན་པ། བྱས་ཙང་གཞན་ལ་རག་ལས་པ་རེད། ཡུལ་ཅན་ཐ་སྙད་པའི་རྟོག་པ་ལ་རག་ལས་པ་རེད་ཟེར་དུས་ད་གིན་ལབ་ཡིན་པ། བློ་ཡི་འཆར་ཚུལ་གྱི་ཐོག་ནས་སྐད་ཆ་བཤད་ན་ཨ་ནི་སྐད་ཆ་ཅིག་བཤད་ཡ་འདུག་ཨ། རྣམ་གཞག་ཅིག་བློ་ཡི་འཆར་ཚུལ་སྐད་ཆ་མ་བཤད་པ་བྱས་བློ་ཡི་འཆར་ཚུལ་དེ་ཕར་བཞག་ནས་ཡུལ་ཁོ་རང་སྒང་ནས་འགྲེལ་བཤད་རྒྱག་ན་འདི་འདུག་ཟེར་ཅིག་རྩ་བ་ཉིད་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བྱས་ཙང་ད་གཞན་ལ་རག་མ་ལས་པ་མ་རེད་ལབ་དུས་ཙ་ནས་རང་དབང་བ་མ་རེད་ཟེར་དུས་གཞན་ལ་རག་མ་ལས་པ་མ་རེད་ལབ་དགོས། འདི་ལྡོག་ཕྱོགས་ཀྱི་གཞན་ལ་རག་ལས་པ་ཡིན་ཆོག་གི་འདུག་གཞན་ལ་རག་མ་ལས་པ་མ་ཡིན་ན་གཞན་ལ་རག་ལས་པ་ཡིན་ཆོག་གི་རེད། ད་དེ་ཡང་དཔེར་ན་ད་འདི་གསལ་རུ་བཏང་བ་ཡིན་ན་དོན་དག་འདི། ཨ་ནི་ཐག་པ་ལ་སྦྲུལ་དུ་བཏགས་པ་དེས། ཐག་ཁྲ་ལ། ད་ཕ་གིའི་རེ་རེ་ནས་ལབ་དགོས་ཀྱི་མ་རེད། ནམ་རྒྱུན་གྲགས་ཀྱི་རེད་པས་དཔེ་དེ། དཔེ་དེ་གསལ་བཤད་བྱེད་དགོས་རེད། ནམ་རྒྱུན་ནས་གྲགས་ཀྱི་རེད། ཨ་ནི་ཁྱད་མི་འདུག་གང་བྱས་ནག་ཁུང་དཀྱིལ་ལ་ཡ་ཨ་ནི་ཐག་པ་ཁྲ་ཁྲ་འདྲ་པོ་བྱས་ཨ་ནི་སྦྲུལ་ནང་བཞིན་འཁྱིལ་བསྡད་དུས། ཨ་ནི་སྦྲུལ་ལ་སྦྲུལ་ཡོད་སའི་ལུང་པ་དེ་འདྲ་ལ་དེ་འདྲའི་མཐོང་དུས་མཚམས་མཚམས་ལ་འཁྲུལ་ནས་ཨ་ནི་དེ་སྦྲུལ་འདུག་ཕ་གིར་སྦྲུལ་འདུག་ཟེར་དྲན་པ་ཞིག་ཡོད་རེད་བ། ཡིན་རྒྱུ་ཐག་པ་ཡིན་པ་ཅིག་ལ་སེམས་འཁྲུལ་ནས་དེ་སྦྲུལ་འདུག་ཟེར་དྲན་པ་ཞིག་ཡོད་རེད་བ། ད་མི་གསུམ་བཞི་ཡོད་ན་ཨ་ནི་མི་གསུམ་ཀ་ལ་འཁྲུལ་བསྡད་ཡོད་ན། ཨ་ནི་ཁ་ཤས་ཀྱིས་ད་སྦྲུལ་འདུག་ཟེར་ནས་ཞེད་སྣང་བྱས། ཨ་ནི་ཁ་ཤས་ཀྱིས་ཞེད་དགོས་མ་རེད། གལ་བྱེད་ཀྱི་མ་རེད། ངས་ཕུད་དགོས་ཟེར་ག་བྱས། ཨ་ནི་ཁ་ཤས་ཀྱིས་ཐག་པ་ར་གྲ་སྒྲིག་བྱས་སྦྲུལ་ཕུད་ཡས་ཀྱི་དེ་འདྲ་བྱེད་ཀྱི་རེད་བ། དེ་འདྲ་བྱས་བསྡད་ཡས་དེ། ཨོ་དེ་འདྲ་བྱས་བསྡད་ཀྱི་རེད་བ། ད་ཨ་རེ་ངས་ལ། དེ་བྱས་བསྡད་ཡས་དེ་བློ་ལ་ཅིག་འཆར་ནས་མི་ཚང་མ་གི་ ཁོ་ཚོ་མི་གསུམ་ཀ་བློ་གི་བློ་ལ་ཡ་ཕ་གི་སྦྲུལ་འདུག་བསམ་ནས་སྦྲུལ་ཅིག་འཆར་ནས་འདི་གི་ཐོག་ནས་བྱེད་དེ་དགོས་རེད། ད་ཁོ་ཚོ་གསུམ་གྱི་བློ་ཡི་སྣང་ཚུལ་འདི་ཕར་བཞག་ནས། ཨ་ནི་ཕ་གི་ཡུལ་སྒང་ལ་ཨ་ནི་སྐད་ཆ་ཕྱིན་པ་ཡིན་ན། དངོས་ཡོད་གནས་ཚུལ་སྒང་ལ་ཕྱིན་པ་ཡིན་ན། ཨ་ནི་སྦྲུལ་གཡུག་བཞེས་དགོས་མ་རེད། བཞེས་དགོས་རེད། རྣམ་གཞག་ཁོ་རང་མི་འདུག་སྦྲུལ་ཁོ་རང་མེད་པ། འདུག་བ། ད་ཐག་པ་ལ་སྦྲུལ་དུ་བཏགས་པ་དེ་སྦྲུལ་འཛིན་གྱི་བློའི་ངོས་ནས་ཇི་ལྟར་བཏགས་པ་དེ་བཞག་ནས། འདི་ཕར་བཞག་ནས་བློའི་འཆར་ཚུལ་འདི། སྦྲུལ་དེ་རང་གི་ངོ་བོའི་སྒོ་ནས་ཇི་ལྟར་ཡིན་ཅེ་ན། ཁོ་རང་གནས་ཚུལ་ཁོ་རང་ལ་ཕར་མཛུབ་གུ་བཙུགས་བྱས་སྦྲུལ་དེ་ག་འདྲ་ཡིན་ཟེར་ལབ་པ་ཡིན་ན། ཡུལ་སྟེང་དུ་སྦྲུལ་ཉིད་མ་གྲུབ་པས་དེའི་ཁྱད་པར་དཔྱད་དུ་མེད་པ་དེ་བཞིན་དུ། ཡུལ་གྱི་སྟེང་དུ་སྦྲུལ་ཁོ་རང་མེད་ཚར་དུས་ཨ་ནི་སྦྲུལ་བཞེས་དགོས་རེད་མ་དགོས་རེད་ཕུད་དགོས་རེད་ག་རེ་བྱེད་དགོས་རེད་སྐད་ཆ་ཁོ་རང་ཡོང་ཡ་ཁོ་རང་མེད་པ། དེ་ནང་བཞིན་གཅིག་གིས་ཨ་ནི་ད་གིན་ལབ་ཡིན་པ། ཕ་གིའི་དཔྱད་པ་བྱེད་ཡ་དེ་ལ་རིམ་པ་གཉིས་འདུག་ཨ། དེ་སྐུ་རེད་ག་རེ་ཟེར་ཡ་དཔྱད་པ་བྱེད་ཡ་ཅིག་དེ་རིམ་པ་གཅིག་འདུག་ཨ། ཡང་དེ་ལས་ཞིབ་ཚགས་རུ་གཉིས་འདུག་ཨ། དེ་ནང་བཞིན་ནམ་ཞག་རྒྱུན་དུ་ང་ཚོས་དེ་མི་རེད། དེ་དགྲ་རེད། དེ་གཉེན་རེད། དེ་ང་རེད། དེ་གཞན་རེད། སྐད་ཆ་བཤད་བསྡད་ཡ་དེ་ཐ་སྙད་པའི་བློ་ཟེར་གོ། དེ་འདྲའི་གི་ཨ་ནི་ཆོས་འདི་དག་ཐམས་ཅད་ད་མི་དང་ཅོག་ཙེ་ལ་སོགས་པའི་ཆོས་འདི་དག་ཐམས་ཅད་ཆོས་འདི་རྣམས་ཀྱང་ཐ་སྙད་པའི་བློ་ཡི་ངོ་ན་ནམ་ཞག་རྒྱུན་དུ་ཨ་ནི་འདི་རེད་འདི་མ་རེད་རྣམ་གཞག་བྱས་ཏེ་དེ་འདྲའི་གི་བློ་ལ་ཅིག་འཆར་གི་འདུག་བློ་ལ་འཆར་གི་ཡོད་རེད། འཆར་བ་ནང་བཞིན་ཁ་ནས་ལབ་ཀྱི་ཡོད་རེད། རྣམ་གཞག་ཅིག་འདུག་འདི་དགྲ་རེད། འདི་གཉེན་རེད། འདི་གྲྭ་པ་རེད། འདི་རབ་བྱུང་རེད། འདི་བུ་རེད། འདི་བུ་མོ་རེད། ཁྱད་པར་མི་འདུག་ལབ་ན་འགྲིག་མ་རེད་པ། ཁྱད་པར་འདུག་ཡིན་ནའི་དེ་འདྲའི་གི་རྣམ་གཞག་འདི་ཨ་ནི་ཐ་སྙད་པའི་བློའི་ངོ་ན་ཇི་ལྟར་སྣང་བའི་སྣང་ཚུལ་ལ་དཔྱད་པ་བཞག་ནས། ད་བློ་ལ་ཡང་མ་བརྟགས་མ་དཔྱད་པའི་བློ་ལ་ང་རང་ཚོའི་བློ་དེ་ལ་ནམ་ཞག་རྒྱུན་གྱི་བློ་དེ་ལ་འཆར་ཚུལ་འདི་ཕར་བཞག་ནས། དཔྱད་པ་བཞག་ནས་ཆོས་དེ་རྣམས་ཀྱི་རང་གི་གནས་ལུགས་ཇི་ལྟ་བུ་ཡིན་སྙམ་དུ་ཡུལ་སྟེང་དུ་དཔྱད་པ་ན། ད་བློ་ལ་ནམ་ཞག་རྒྱུན་དུ་བློ་ལ་འཆར་ཚུལ་དེ་ཕར་བཞག་ནས་ཁོ་རང་རང་ག་འདྲ་ཞིག་འདུག་ཟེར་ནས་གནས་ཚུལ་སྒང་ལ་དཔྱད་ག་ཕྱིན་པ་ཡིན་ན། ཡུལ་ཅན་བློ་ཡི་འཆར་ཚུལ་དེ་ཕར་བཞག་ནས་གནས་ཚུལ་དེ་ལ་དཔྱད་ག་ཕྱིན་པ་ཡིན་ན་ཨ་ནི་གང་ཡང་མཛུབ་འཛུགས་ས་མི་འདུག་ཨ། ཅི་ཡང་མ་གྲུབ་པ་ལ། བྱས་ཙང་དེ་འདྲའི་གི་རྣམ་གཞག་དེ་བློའི་ངོ་ན་རེད་མ་གཏོགས་ཡུལ་གྱི་གནས་ཚུལ་མ་རེད། ཡིན་ནའི་ང་ཚོས་ཀྱི་ད་བློ་ལ་ནམ་ཞག་རྒྱུན་དུ་འཆར་ཚུལ་ལ་དེ་བློ་ལ་འཆར་ཚུལ་ལ་ལྟོས་ནས་རྣམ་གཞག་བྱས་པ་རེད། བློ་ལ་འཆར་ཚུལ་ལྟོས་ནས་ཡོད་པ་རེད་བསམ་པ་སེམས་པའི་ཡུལ་ལ་ཁོ་རང་མི་འདུག་ཨ། ཁོ་རང་རང་རང་གི་ངོས་ནས་ཐུན་མོང་མ་ཡིན་པ་ཅིག་ཁོ་རང་ཧ་ལམ་མ་སོང་ན་ཅོག་ཙེ་ཆུ་ཚོད་ཁོ་རང་ལབ་བཅུག་ན་ང་ཆུ་ཚོད་ཡིན་ད་ཁོ་རང་ངོས་ནས་ཁ་གྲག་གི་ཡོད་པའི་བཟོ་འདྲ་པོ་ཅིག་ཐུན་མོང་མ་ཡིན་པ་ཅིག་ཡུལ་ཁོ་རང་ཁོ་རང་ངོས་ནས་འདི་མོག་རེད་ད། འདི་དེབ་རེད་ད། འདི་བུ་རེད་ད། འདི་བུ་མོ་རེད་ད། འདི་མི་རེད་ད། འདི་གླང་ཆེན་རེད་ད། འདི་ང་རེད་ད་ཟེར་རང་རང་གི་ངོས་ནས་རེ་རེ་འཛིན་འགྲོ་གི་འདུག་ཨ། བློའི་འཆར་ཚུལ་ལ་ལྟོས་ནས་དེ་འདྲའི་རྣམ་གཞག་བྱས་པ་རེད་བསམ་པ་རྩ་བ་ཉིད་ནས་མི་འདུག་ཨ། འོ་ད་དེ་འདྲའི་རང་རང་ངོས་ནས་གྲུབ་པར་འཛིན་པ་དེ་ལ་བདེན་འཛིན་ཟེར། ད་ད་ལྟ་དགག་བྱ་དེ་འདི་རེད་ཟེར་གོ། དེ་འདྲའི་བྱེད་དུས་ཙང་ནས་དེ་འདྲའི་ཅིག་ནས་དཔྱད་ནས་ཨ་ནི་ཕ་གིའི་ཐག་ཁྲ་སྒང་ལ་དཔྱད་ནས་ཕ་གིའི་སྦྲུལ་གྱི་ཞེད་སྣང་སྐྱེ་ཡོང་དུས་ཙང་ནས་ད། དང་པོ་སྦྲུལ་ཡོད་ཤག་ཤག་བྱས་པ་རེད། མི་གསུམ་ཀ་ལོ་རེད། ཨ་ནི་པ་ར་ཅིག་དོགས་པ་ཟ་ནས་ཨ་བོ་ག་འདྲ་ཡིན་ན་དངོས་གནས་ཡིན་ན་ཟེར་དོགས་པ་ཟ་ནས་ཡང་ན་གློག་སྤར་ནས་ཡང་ན་རྒྱུག་པ་འདྲ་པོ་དཀྲུག་དཀྲུག་བཏང་ནས་དཔྱད་ཡོང་དུས་ཨ་ནི་གཞི་ནས་གསལ་པོ་བྱས་ནས་འདི་ཐག་ཁྲ་འདི་ནི་ཐག་ཁྲ་རེད། དེ་ལ་གཞན་དག་ཡང་མི་འདུག་བྱས་ཙང་བློ་འཁྲུལ་ནས་འདི་བྱས་རེད་མ་གཏོགས་ཁོ་རང་གི་ངོས་ནས་སྦྲུལ་རྩ་བ་ཉིད་ནས་མི་འདུག་ཟེར་ཐག་ཆོད་འགྲོ་ན་ཞེད་སྣང་ཚང་མ་བརླག་འགྲོ་གི་འདུག་བ། དེ་ནང་བཞིན་གཅིག་གིས་ཨ་ནི་ཕ་གིའི་དེའི་དགྲ་རེད་ཟེར་ས་དེ་ལ་དཔྱད་ནས་ཨ་ནི་ཡུལ་གྱི་ངོས་ནས་དགྲར་གྲུབ་པ་གཏན་ནས་མི་འདུག་ཟེར་དུས་དེ་ལ་དམིགས་པའི་ཁོང་ཁྲོ་དེ་བརླག་འགྲོ་གི་རེད། ཨ་ནི་ལམ་ཁ་ལ་འགྲོ་བའི་སྐབས་ལ་པེ་ཤ་རྫུན་མ་ཅིག་རྙེད་པ་ཡིན་ན། རྫུན་མ་མཚམས་མཚམས་འདྲ་པོ་དེ་འདྲ་འདུག་ཨ་ནི་གསལ་པོ་མེད་པའི་སྐབས་ལ་ཐག་རིང་མོ་ནས་ཨ་པེ་ཤ་ཞིག་འདུག་དྲན་པ་ཡིན་ན། ལམ་སང་དགའ་སྣང་སྐྱེ་གི་རེད། ཆགས་པ་སྐྱེ་གི་རེད། ཚུར་ལེན་བྱས་གཟབ་གཟབ་ལྟ་དུས་ཨ་ནི་དེ་རྫུན་མ་ཡིན་པ་ཧ་གོ་ན། ཁོ་རང་གི་ངོས་ནས་པེ་ཤ་ལ་གྲུབ་མེད་པ་དེ་ཧ་གོ་ཡོང་དུས་ང་འཁྲུལ་ཤག་འདི་དངོས་གནས་རེད་མི་འདུག་ལབ་དུས་ལམ་སང་ཆགས་པ་དེ་ལྡོག་འགྲོ་གི་འདུག་ཙང་ད་འདི་ང་རེད་ཟེར་མཛུབ་གུ་བཙུགས་ས་དེ་ལ་ཡ་དེ་ཡས་ཕ་གིའི་འཁྲུགས་ནས་ནོར་ནས་ཨ་ནི་དྲན་པ་རེད་མ་གཏོགས་མཛུབ་གུ་བཙུགས་ག་འགྲོ་ན་དངོས་ཡོད་གནས་ཚུལ་ལ་ཡུལ་ཁོ་རང་གི་ངོས་ནས་ང་གྲུབ་ཡོད་མ་རེད་ཟེར་ཐག་ཆོད་འགྲོ་ན་ང་ལ་དམིགས་པའི་འདོད་ཆགས་དེ་མེད་པ་ཆགས་འགྲོ་གི་རེད། རྩ་མེད་ཆགས་འགྲོ་གི་རེད། བྱས་ཙང་དེ་ཡས་ཕ་གིའི་སེམས་གཏིང་ནས་དྲན་དགོས་རེད་མ་གཏོགས་ཁ་ནས་ལབ་པ་ཙམ་དང་གོ་བ་ཙམ་གྱིས་ད་དེ་འདྲ་ལམ་སང་མེད་པ་ཆགས་ཀྱི་མ་རེད། ཏོག་ཙམ་ད་ཕན་གྱི་རེད། སེམས་གཏིང་ནས་དྲན་ཡས་དེ་ལས་དང་པོ་དང་པོ་ཡིན་ན་མཚམས་མཚམས་ལ་དྲན་གྱི་རེད། ཡང་མཚམས་མཚམས་དྲན་པ་བརྗེད་འགྲོ་གི་རེད། དྲན་པ་བརྗེད་འགྲོ་དུས་འདོད་ཆགས་སྐྱེ་ཡོང་གི་རེད། དྲན་ཡོང་དུས་འདོད་ཆགས་དེ་བརླག་འགྲོ་གི་རེད། དེ་འདྲ་རེད། དང་པོ་དཔེར་ན་བསྒོམས་པ་ཡིན་ན། སྐར་མ་15་ཙམ་བསྒོམས་པ་ཡིན་ན་དེའི་ཤུགས་དེ་ཆུ་ཚོད་5་6་རིང་ལ་འདོད་ཆགས་མ་སྐྱེས་ནས་བསྡད་དེ། དེ་ནས་ཤུགས་ཆེ་རུ་འགྲོ་དུས་སྐར་མ་15་ཙམ་བསྒོམས་པ་ཡིན་ནའི་དེའི་ཤུགས་དེ་ཉི་མ་གཅིག་བསྡད་དེ། སྐར་མ་15་ཙམ་བསྒོམས་པ་ཡིན་ནའི་དེའི་ཤུགས་དེ་དཔེ་བདུན་ཕྲག་གཅིག་བསྡད་དེ། དེ་འདྲས་ཀྱི་ཁོ་ལ་ཤུགས་ཆེ་ཆུང་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ད་པ་ར་ཅིག་ལ་གོམས་པའི་དབང་གིས་ཨ་ནི་ང་རང་ཚོ་ཡིན་ན་ ད་ལྟ་ཉིན་མཚན་ཀུན་ཏུ་རང་གི་ངོས་ནས་ཡོད་པ་སྣང་བ་ཤར་བསྡད་ཡ་དེ་སྐྱེ་བ་མང་པོ་ནས་གོམས་པའི་དབང་གིས་རེད་མ་གཏོགས་གཞན་རང་གི་ངོས་ནས་མེད་པ། རང་གི་ངོས་ནས་ང་ཚོས་བསམ་བློ་བཏང་དུས་མེད་པ་ཆགས་འགྲོ་རྒྱུ་མ་རེད་བ། དང་པོ་ཡོད་པ་བྱས། ཨ་ནི་ང་ཚོས་དཔྱད་པ་བྱེད་ཡོང་དུས་མེད་པ་ཆགས་འགྲོ་བའི་སྐད་ཆ་མ་རེད་བ། རང་གི་ངོས་ནས་ཐོག་མ་ཉིད་ནས་ཡོད་མ་མྱོང་རེད། མེད་ན་ག་རེ་བྱས་ནས་དྲན་དགོས་རེད། ག་རེ་བྱས་ནས་མཐོང་དགོས་རེད། རང་ངོས་ནས་ཡོད་པ་མཐོང་དགོས་རེད། ག་རེ་བྱས་ནས་རང་ངོས་ནས་ཡོད་ཤག་ཤག་བྱེད་དགོས་རེད། གོམས་པའི་དབང་གིས་རེད། བྱས་ཙང་ད་འདི་བྱེད་དུས་ཨ་ནི་རང་ངོས་ནས་མེད་པ་ཡི་དེ་ནང་བཞིན་གོམས་བཞག་དུས་ཙ་ནས་པར་ཅིག་ལ་དེའི་སེམས་ལ་རྦད་དེ་སེམས་ཀྱི་རང་བཞིན་དེ་རང་ངོས་ནས་མེད་པ་འཆར་མཁན་གྱི་དེ་སྒང་ལ་ངང་གིས་སྐྱེ་ཡས་ཆགས་བྱས། ཨ་ནི་རང་ངོས་ནས་གྲུབ་པ་དེ་ཡོང་ཡས་ཀྱི་གོ་སྐབས་ཚང་མ་བརླག་འགྲོ་བ་དང་གཏན་དུ་བརླག་འགྲོ་བ། བྱས་ཙང་ད་ག་རེ་ཟེར་དགོས་རེད། དེ་འདྲས་བྱས་ནས་ཨ་ནི་བདག་ལ་ཆགས་པ་དེ་མེད་པ་ཆགས་པ་ཡིན་ན། ང་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི། སེམས་མ་སྐྱིད་པོ་ཆགས་ཡས་ཁྱོན་ནས་མི་འདུག་ཁ་སང་ནས་ལབ་ཡིན། འདི་ལ་ཆགས་པ་མེད་ན་འདི་བཤིག་ན་ཡང་འདྲ་འཁྱེར་ན་ཡང་འདྲ་སེམས་འཁྲུག་ཡས་གང་ཡོད་མ་རེད། སྐྱེ་དམན་གཅིག་གིས་ཨ་ནི་ཁྱོ་ག་དེ་གྲྭ་པ་བྱས་རེད། གྲྭ་པ་བྱས་ནས་འདི་བྱེད་དུས་ཙ་ནས་ཁོས་ཀྱིས་ད་ཆགས་པ་ཆེན་པོ་སྐྱེས་བྱས་སྐྱེ་དམན་དེ་ཡིས་ད་ཐབས་ཤེས་བྱས་ནས་ཁྱོ་ག་དེ་ཚུར་བཀུག་དགོས་དྲན། ད་ཡིན་ནའི་དགྲ་བཅོམ་པ་ཐོབ་ཚར་ན་ཉོན་མོངས་ཡང་བསྐྱར་སྐྱེ་ཡ་ཡོད་མ་རེད་བ། དེ་བྱེད་དུས་ཙ་ནས་ད་ཉོན་མོངས་ཁོ་དགྲ་བཅོམ་པ་ཐོབ་ཡོད་མེད་བརྟག་དཔྱད་བྱེད་ཡའི་དོན་དག་ལ་ཨ་ནི་སྔོན་ལ་དགེ་སློང་མང་པོ་གདན་འདྲེན་ཞུས། ཨ་ནི་དེ་འདྲས་བྱས་ནས་ཨ་ནི་དགེ་སློང་གདན་འདྲེན་ཞུས་ནས་ཨ་ནི་དགེ་སློང་མང་པོ་གདན་འདྲེན་ཞུས་ནས་ཁྱོ་ག་དེ་ཕེབས་ཡོང་གི་རེད་བ། བསོད་སྙོམས་ལ་གདན་འདྲེན་ཞུས། དད་པ་ཆེན་པོ་བྱས་ནས་ཨ་ནི་གདན་འདྲེན་ཞུས་ནས་འདུག་བྱས་ཏེ་ཨ་ནི་ཐོག་ཁ་ནས་སྣང་མེད་ཅིག་སྒང་ལ་དེ་འདྲའི་ཧ་ཡང་ཆེན་པོ་ཞེ་པོ་ཅིག་མིས་གཡུག་བཅུག་ལྡེང་ཟེར་ནས་གཡུག་རེད། དེ་གཡུག་དུས་ཙ་ནས་ཨ་ནི་དེ་འདྲས་བྱས་རེད། དངངས་སྐྲག་ལངས་རེད། ཨོ་ད་ངའི་ཁྱོ་ག་དགྲ་བཅོམ་ཐོབ་མི་འདུག་དྲན། ཨ་ནི་གཞི་ནས་ཁོས་ཀྱིས་ཚུར་གྲྭ་པ་དོན་ཡས་ཀྱི་ཐབས་ཤེས་འགོ་བཙུགས་རེད། འདི་ག་རེ་ཟེར་ན་ང་ལ་ཆགས་པ་མེད་ན་དངངས་སྐྲག་དེ་ཡོང་གི་མ་རེད། བྱས་ཙང་དགྲ་བཅོམ་པ་ཐོབ་ཚར་ན་གཟུགས་པོ་འདི་སྔས་མ་གི་ལྷག་མ་འདི་ཡིན་ཙང་གཟུགས་པོ་ལ་སེམས་ཅན་སོ་རྒྱག་ཡ་ཡོང་གི་རེད། གྲི་གིས་བཅད་ཡ་ཡོང་གི་རེད། ཡོང་གི་རེད་དེ། ཤེས་པ་འདི་བདག་ལ་ཆགས་པ་བྲལ་ཚར་དུས་རྣམ་འགྱུར་ཁྱོན་ནས་འགྱུར་གི་མ་རེད། ག་ཚོད་ན་ཚ་བཏང་པ་ཡིན་ན་འདྲ། ག་རེ་དེ་བྱས་པ་ཡིན་ན་རྣམ་འགྱུར་ད་ག་རང་རེད་མ་གཏོགས། ད་ང་ཚོས་ལྟ་ན་ལྐུགས་པ་འདྲ་བོ་མཐོང་ཡས་སྲིད་ཀྱི་རེད་ད། ཁྱོན་སེམས་ཁྲལ་བྱེད་ཡས་མེད་མཁན། ཨ་ནི་རྣམ་འགྱུར་ཁྱོན་རྣམ་འགྱུར་ད་ག་རང་རེད། ཁོ་བདག་ལ་ཆགས་པ་ལྟེ་བ་རྩ་བ་ཉིད་ནས་མེད་རོ། འདི་ནང་བཞིན་འདི་ལ་ཆགས་པ་མེད་ན་འདི་བཅག་ན་ཁོང་ཁྲོ་ཟ་ཡ་གང་མི་འདུག་བདག་ལ་ཆགས་པ་ཁོ་རང་མེད་ཚར་དུས་བདག་ལ་གནོད་པ་རེད་ལ་ཉེས་རྡུང་བཏང་ན་འདྲ། བསད་ག་ཡོང་ན་འདྲ། ག་རེ་བྱས་བཞག་ནའི་ཁོང་ཁྲོ་ཟ་ཡ་གང་ཡོད་མ་རེད། ང་ཁོ་རང་ལ་ཆགས་པ་མེད་ན་ཨ་ནི་ངེད་ཀྱི་ཅ་ལག་ལ་ནི་ཆགས་པ་སྐྱེ་ཡ་ཡོད་མ་རེད་པ། ང་ལ་གནོད་པ་སྐྱེལ་ནའི་ཁོང་ཁྲོ་ཟ་ཡ་ཡོད་མ་རེད། ང་ལ་ཕན་བཏགས་ནའི་འདོད་ཆགས་སྐྱེ་ཡ་ཡོད་མ་རེད་པ། བྱས་ཙང་ཙན་དན་སྟེའུ་མཚུངས་པ་ལ་ལ་ཆགས་བྲལ་ཞེས་ནི་བརྗོད་པ་ཡིན་ཟེར། དེ་ག་ལ་བར་ཟེར་ན། གཡས་ནས་ཙན་དན་གྱི་དྲི་མ་ཞིམ་པོ་ཡིས་བྱུགས། གཡོན་ནས་སྟ་རེ་གཞུས་པ་ཡིན་ན་ཁོ་རང་སེམས་ལ་གཅིག་པ་རེད་ད། ང་ཚོས་ལྟ་ན་ལྐུགས་པ་འདྲ་བོ་ཆགས་རོགས་བྱེད་འདུག་དེ་བྱེད་དུས་ཙ་ནས་ད་ཤི་ཁ་ལ་མོ་ང་དཔེ་བསགས་སོང་ཟེར་ཏེ་ཡོང་ཡས་མི་འདུག་ཨ་ནི་བར་དོའི་ལུས་གྲུབ་ས་མི་འདུག་གྲུབ་པའི་རྒྱུ་མི་འདུག་དེ་ནང་བཞིན་འདོད་ཆགས་མེད་ཚར་ན་ལས་བསགས་ཡས་མི་འདུག་ལས་ཡོད་མ་རེད། འདོད་ཆགས་མེད་ཚར་དུས་ཨ་ནི་འཁོར་བའི་ཕུང་པོ་གཅིག་ལ་འབྲེལ་བ་བཏགས་ནས་མཚམས་སྦྱོར་ཡས་མི་འདུག་མཚམས་སྦྱོར་ཡས་དེ་རྒྱུན་ཆད་འགྲོ་གི་འདུག་དེའི་མཚམས་སྦྱོར་ཡས་དེ་རྒྱུན་ཆད་ན་ཁ་སང་ལ་ཡིན་པ་སྡུག་བསྔལ་མྱོང་ཡས་ཚང་མ་དེ་འབྲེལ་བ་དེ་ལ་ཐུག་རེད་པ། འབྲེལ་བ་ཁོ་རང་ཆད་འགྲོ་ན། འབྲེལ་བ་ཆགས་ཡས་དེ་མཚམས་ཆད་འགྲོ་ན་ད་སྡུག་བསྔལ་ཚང་མ་རྒྱུན་ཆད་འགྲོ་གི་འདུག་བྱས་ཙང་ད་དེ་འདྲའི་ཅིག་ནས་སྡུག་བསྔལ་ད་ལྟ་བར་དུ་སྡུག་བསྔལ་དཔེ་རྒྱུན་མ་ཆད་པ་ཅིག་ནས་མྱོང་བསྡད་ཡས་དེ་གི་རྩ་བ་དེ་ད་བདག་ལ་ཆགས་པ་ལ་ཐུག་དེ་གི་རྩ་བ་དེ་ད་ད་གིན་ལབ་པ་ནང་བཞིན་བདག་འཛིན་དེ་ལ་ཐུག་ད་བདག་འཛིན་དེ་ད་ལྟ་བར་དུ་རྒྱུན་མ་ཆད་ནས་ལྷག་བསྡད་ཡས་དེ་ག་རེ་རེད་ཟེར་ན་དེ་ཁ་གཏད་མེད་པས་དེ། ཁ་གཏད་ཁྱོན་ནས་མ་སླེབས་ན་རང་འཇགས་བསྡད་བསྡད་ཀྱི་རེད་བ། དེ་ལ་ཐུག་ཁ་གཏད་ག་རེ་རེད། བདག་མིན། བདག་རང་བཞིན་གྱིས་མི་འདུག་བསམ་པའི་ད་བསམ་བློ་དེ་མེད་དེ་དེ་ལ་ཤེས་རབ་དེ་མེད་པ་དེ་ལ་ཐུག་བསྡད་པ་ད། དེ་བྱེད་དུས་ཙ་ནས་ད་དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་མ་ཐུབ་ན། བདག་འཛིན་མེད་པ་བཟོ་ཡའི་ཐབས་གཞན་དག་རྩ་བ་ཉིད་ནས་མེད་རེད། དེ་མེད་ན་བདག་འཛིན་མེད་པ་མ་ཆགས་ན་བདག་ལ་ཆགས་པ་མེད་པ་བཟོ་ཡའི་ཐབས་ཡོད་མ་རེད། དེ་མེད་པ་མ་ཆགས་ན་ད་སྡུག་བསྔལ་ཐམས་ཅད་རྒྱུན་ཆད་ཡས་ཀྱི་ཐབས་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་གྱི་འགྱུར་བ་བཏང་ཡས་ཅིག་མ་གཏོགས་གཏན་དུ་རྒྱུན་ཆད་ཡས་ཐབས་ཡོད་མ་རེད། རྒྱུན་མ་ཆད་ན་ད་མུ་མཐུད་ནས་དམྱལ་བ་ཡི་དྭགས་དུད་འགྲོ་མི་ཡི་ད་དེ་འདྲའི་སྡུག་བསྔལ་དེ་མུ་མཐུད་ནས་རྫོགས་རྒྱུ་ཁྱོན་ནས་མེད་མཁན་ཅིག་ད་མྱོང་ཡས་ཐག་ཆོད་འགྲོ། ད་ག་རང་ཐག་ཆོད་འགྲོ། ད་དེ་དངོས་ཡོད་གནས་ཚུལ་རེད། ད་དེ་བྱེད་དུས་ཙ་ནས་ག་ཟེར་དགོས་རེད། དེ་ག་འདྲས་སྒོམ་དགོས་པ་རེད་ཟེར་ན། ད་ཁ་སང་འགོ་བཙུགས་དུས་ལབ་པ་ནང་བཞིན་བྱས་ནས། རིམ་པ་གཉིས་པ་དེ་འགོ་བཙུགས་དུས་ལབ་པ་ནང་བཞིན་བྱས་ནས། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དམྱལ་བ་ཡི་དྭགས་དུད་འགྲོ་མི་ཡི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་གྲངས་ཀྱིས་མི་ཆོད་པ་མྱོང་ཚར་བ་རེད། དེའི་རྩ་བ་དེ་སོ་སོའི་རྒྱུད་ཀྱི་བདག་འཛིན་དེ་ལ་ཐུག་བསྡད་རེད། ད་དེ་དུས་བདག་འཛིན་དེ་རྩ་བ་ནས་ཆོད་པ་ཞིག་མ་བྱུང་ན། ཡང་བསྐྱར་མུ་མཐུད་ནས་ཨ་ནི་དཔེ་སྡུག་བསྔལ་དེ་གའི་དེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མཐའ་དང་མུ་མེད་པ་མྱོང་རྒྱུ་ཐག་ཆོད་འགྲོ་བ། དེ་འདྲའི་ཅིག་གི་བསམ་བློ་ཐོངས་ཡོང་དུས། སྔར་མཐའ་མེད་པ་མྱོང་བཞག་ལབ་ཡོང་དུས་སྐྱོ་སྣང་སྐྱེ་ཡོང་བ། ཨ་ནི་དེའི་རྩ་བ་དེ་བདག་འཛིན་ལ་ཐུག་བདག་འཛིན་ཟད་པ་མ་བྱུང་ན་ཡང་བསྐྱར་ཨ་ནི་མཐའ་མེད་པ་མྱོང་འགྲོ་ཡ་རེད་ཤག་ཟེར་དུས་ཨ་ནི་ཞེད་སྣང་སྐྱེ་ཡོང་བ། དེ་བྱེད་དུས་གནས་སྟངས་དེའི་འོག་ནས་བདག་འཛིན་དེ་མེད་པ་མ་བཟོས་པར་ཐབས་མི་འདུག་བསམ་པ་ཅིག་ཨ་ནི་བསམ་བློའི་ནང་ལ་སླེབས་ཀྱི་ཡོད་རེད། ནི་བདག་འཛིན་མེད་པ་བཟོ་ཡའི་ཐབས་ཤེས་དེ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་དེ་ཡིན་དུས་ད་བདག་མེད་མ་རྟོགས་པ་ལ་ཐབས་མི་འདུག་ཟེར་ཡ་ཅིག་ད་ཕ་གི་དངོས་ཡོད་གནས་ཚུལ་རེད་རེད་དེ་རེད་ཡིན་པ་ནང་བཞིན་འདུག་སྒོམ་ན་ཨ་ནི་གཞི་ནས་སླེབས་ཡ་ཅིག་ཡོང་གི་རེད། དེ་ནང་བཞིན་ད་དེའི་སྒོམ་ནས་ཨ་ནི་སོ་སོའི་ཉམས་མྱོང་ག་ཅི་ཡིན་སྐྱེ་ཡོང་དུས་ཚོར་སྣང་ཚོར་བ་འདྲ་པོ་ཅིག་ཤུགས་ཆེན་པོ་སླེབས་ཡོང་དུས་ཨ་ནི་གཞི་ནས་དེའི་ཁ་སྤོས་ནས་ད་སེམས་ཅན་འདི་གའི་དེ་ཐོག་མ་མེད་པ་ནས་ད་སྡུག་བསྔལ་གྲངས་དང་ཚད་དང་མུ་མེད་པ་མྱོང་ཚར་རེད། ཨ་ནི་དེའི་རྩ་བ་དེ་སོ་སོ་ཁོ་རང་གི་རྒྱུད་ཀྱི་བདག་འཛིན་དེ་ལ་ཐུག་བསྡད་ཡོད། མི་གཞན་དག་གིས་བྱས་པ་མ་ཡིན་པ། ཨ་ནི་དེའི་བདག་འཛིན་དེ་མུ་མཐུད་ནས་བསྡད་ཡ་དེ་བདག་མེད་མ་རྟོགས་པ་དེ་ལ་ཐུག་བསྡད་ཡོད། བྱས་ཙང་ད་དུང་ཡང་སེམས་ཅན་དེ་གི་དེ་བདག་མེད་པ་མ་ཤེས་པ་ཡིན་ན། བདག་འཛིན་སེལ་བའི་ཐབས་མི་འདུག་བདག་འཛིན་མ་སེལ་བ་ཡིན་ན་ད་མུ་མཐུད་ནས་སྐྱེ་བ་སྡུག་བསྔལ་དེ་མུ་མཐུད་འགྲོ་གི་རེད། དེ་བྱེད་དུས་ད་སྡུག་བསྔལ་དམྱལ་བ་ཡི་དྭགས་དུད་འགྲོ་མིའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མཐའ་དག་ད་དུང་མཐའ་དང་མུ་མེད་པ་མྱོང་ཡ་རེད་ཤག་བསམ་ཡོང་དུས་ཨ་ནི་སྙིང་རྗེ་མི་བཟོད་པ་ཤུགས་ཆེན་པོ་ཞིག་སྐྱེ་ཡ་ཅིག་སེམས་ཅན་ཐམས་ཅད་ལ་དམིགས་ནས་ད་དེ་འདྲའི་གི་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་ན། ཨ་ནི་བྲལ་དགོས་ཀྱི་འདུག་ཨ་ནི་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཟེར་སྙིང་རྗེ་དེ་ཤུགས་དྲག་པོ་དེ་ངང་གིས་སྐྱེས་པ་ན་གཞི་ནས་ད་སྙིང་རྗེ་ཆེན་པོ་ཟེར་གྱི་ཚད་དེ་ག་ཅིག་ལོངས་འགྲོ་དགོས་ད། དེ་བྱེད་དུས་ཙ་ནས་ད་ཁོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ནས་དེ་ལ་ཇུས་གཏོགས་ཅིག་མ་བྱས་པ་ལ་འགྲོ་ས་ཁོ་རང་མེད་པ། བདག་མེད་པའི་གནས་ཚུལ་དེ་ལ། དཀའ་ལས་ཁག་པོ་ཡོད་ནས། སྟོང་ཉིད་ཀྱི་དོན་དག་ངོ་མ་ཤེས་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ཡིན་ནའི་འདི་ལ་ཅིག་མ་བྱས་པ་ལ་ད་ག་སེ་སྒུག་བསྡད་ནས་སྟོང་ཉིད་རྟོགས་ཡོང་ཡ་ནི་ཡོད་མ་རེད། སྟོང་ཉིད་མ་རྟོགས་པ་ལ་ད་འཁོར་བ་ནས་སྡུག་བསྔལ་ལས་གཏན་དུ་ཐར་ཡའི་ཐབས་གཞན་དག་ཁོ་རྩ་བ་ཉིད་ནས་ཡོད་མ་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་གསུངས་རེད། འབྲས་བུ་མྱ་ངན་འདས་ཐོབ་རྒྱུ་དེ་ཡིན། རྒྱུ་གཞན་དག་གིས་ཞི་བར་འགྱུར་མི་སྲིད། རྒྱུ་འདི་རེད་མ་གཏོགས་རྒྱུ་གཞན་འདི་ཕར་བཞག་ན་ག་རེ་མོ་ག་རེ་བྱས་ནས་ཐར་སྲིད་མ་རེད། ད་འདི་ཡང་སངས་རྒྱས་ཀྱིས་གསུངས་པ་ཙམ་མ་ཡིན་པར། ཞིབ་ཚགས་པོ་བྱས་ནས་ལུང་དང་རིགས་པས་སྒྲུབ་ཐུབ་ཡས་ཅིག་རྒྱུ་མཚན་གྱི་ཐོག་ནས་སྒྲུབ་ཐུབ་ཡས་ཅིག་ཆགས་ཡོད་པ། ཐ་ན་ཁྱོན་ནས་སྦྱང་མ་ཐུབ་མཁན་ཅིག་ཡིན་ནའི་འདི་སྦྱང་དགོས་ཡས་ཅིག་ཡིན་བསམ་པ་ཅིག་སེམས་ལ་ཉར་བསྡད་ན་སྐྱེ་བ་རྗེས་མ་ཕན་ཆད་ལ་ཡང་འདི་དང་འཕྲད་ཡས་ཀྱི་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་ཕ་གིའི་དེ་སྟོང་ཉིད་སྟོན་པའི་གཞུང་དུ་སྟོང་ཉིད་སྐོར་ཉན་པ་དང་སྟོང་ཉིད་སྐོར་ཀློག་པ་དང་དེ་བྱེད་དུས་མགོ་ཚོས་ཁག་པོ་ཡོད་ན་སྐར་མ་15་20་ཙམ་མར་ཀློག་དང་ཨ་ནི་ཉོབ་སྲིད་ཀྱི་རེད་དེ། ཨ་ནི་དེ་དངོས་གནས་བྱས་ན་ཉོབ་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་ན། དེ་ལས་ལོགས་སུ་ཕ་གིའི་ཚོགས་འཚོགས་ཡ་དང་ཨ་ནི་མ་ཎི་བགྲང་ཡ་དང་དེ་འདྲའི་ཡིག་བརྒྱ་བསགས་ཡ་དང་ཕྱག་འཚལ་ཡ་དང་ཆུ་ཚོད་མང་པོ་བཏང་ཐུབ་ཀྱི་འདུག་འདི་སྐར་མ་15་བཏང་པ་ཡིན་ན་གཅིག་དེ་ཕ་གིའི་གཞན་དག་དེ་གའི་དེ་ཆུ་ཚོད་གཅིག་བྱས་པ་ལས་ཆུ་ཚོད་གཉིས་གསུམ་བྱས་པ་ལས་འདི་སྐར་མ་15་བྱས་པ་ཡིན་ན་འདི་བསོད་ནམས་བསགས་ཆེ་གི་རེད། ཁོ་རང་དོན་དག་ཧ་མ་གོ་ནས་བསོད་ནམས་བསགས་ཆེ་གི་རེད། སྡིག་པ་དག་ཚབས་ཆེ་གི་རེད། སྐར་མ་15་སྟོང་ཉིད་སྐོར་ཀློག་ཨ་ནི་ཆུ་ཚོད་ལྷག་མ་དེ་ཨ་ནི་འཁྱམ་སྐྱིད་ཤང་བྱས་བྱས་ན་བསོད་ནམས་འདི་མང་བ་བསགས་དེ་ཡོད། སྐྱིད་པོ་ཡང་བཏང་ཡ་ཡོད། བསོད་ནམས་བསགས་ཡ་ཡོད། ད་གཅིག་བྱས་དེ་ཡག་པོ་རེད་མ་སོང་། ཁྲེལ་ཐོར་བྱས་བསླབ་ཡོན་རེད་ཆགས་སོང་། ད་སང་ཉིན་གནངས་ཉིན་ཚོགས་འཚོགས་བྱས་ན་འདི་ཚོགས་འཚོགས་གི་མེད་ད། ཨ་ནི་སྐར་མ་15་ཙམ་འཁྱམ་འགྲོ་ཡ་ཡིན་རེད། ཁྱེའུ་རིན་པོ་ཆེ་སྦྱིན་པའི་མདོ་ཟེར་ཡ་དེ་ནང་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་བསྐལ་པ་བརྒྱ་སྟོང་དུ། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་བཏང་ཡས། ཚུལ་ཁྲིམས་སྲུང་ཡས། བཟོད་པ་སྒོམ་ཡས། བརྩོན་འགྲུས་རྩོམ་ཡས། ཨ་ནི་ཏིང་ངེ་འཛིན་སྒོམ་ཡས། ཞི་གནས་སྒོམ་ཡས། དེ་འདྲ་བྱས་པ་ལས་ཀྱང་ཨ་ནི་སློབ་སྦྱོང་བྱས། དེ་འདྲ་བྱས་པ་ལས་ཀྱང་ཨ་ནི་སྟོང་ཉིད་སྟོན་པའི་གཞུང་འདི་ཐེ་ཚོམ་དང་བཅས་པས་ཉན་པ་དེ་བསོད་ནམས་ཆེ་ན། གང་གིས་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས་སོ། ཐ་ན་ཨ་ལས་འདི་དངོས་གནས་ཡིན་ན་མེད་ན་ཟེར་ཐེ་ཚོམ་ཡོད་ཀྱི་ཡོད་ཀྱི་ཉན་པ་ཡིན་ན་ཀློག་པ་ཡིན་ན་འདི། ད་གིན་བསྐལ་པ་བརྒྱ་སྟོང་དུ་ང་ཚོའི་བློ་ལ་མ་ཤོང་ཡ་མ་ད་བསྐལ་པ་བརྒྱ་སྟོང་དུ་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་དེ་ལས་ཀྱང་ལྷག་གི་བསོད་ནམས་ཆེ་གི་རེད་གསུངས། ཡིན་དུས་དེ་རིང་འཛིན་གྲྭ་ཞིག་ནང་དགོངས་པ་ཐུག་ན་ཡང་ཧ་ལས་པའི་ཇི་ལྟར་རེད། ད་ནམ་ཞག་རྒྱུན་དུ་ཡིན་ནའི་ད་གིན་ལབ་པ་ནང་བཞིན་སྐར་མ་15་15་ཙམ་མ་ཀློག་བསྡད་པ་ཡིན་ནའི་ཉན་བསྡད་པ་ཡིན་ནའི་བསོད་ནམས་དེ་འདྲ་ནས་བསགས་ཡོད། ག་ཚོད་ཡར་རྒྱས་མ་འགྲོ་ནའི་ག་ཚོད་བསོད་ནམས་ད་གིན་བསགས་བསྡད་ཡོད། ཅི་ལྟར་ཡར་རྒྱས་མ་འགྲོ་བ་སྲིད་ཀྱི་མ་རེད། ཅི་ཙམ་བྱས་པའི་ཚོད་ཀྱིས་ཡར་རྒྱས་འགྲོ་གི་རེད། ཡར་རྒྱས་ཁྱོན་ནས་མ་འགྲོ་བ་ཡིན་ནའི་དེ་བྱས་པའི་ཚོད་ཀྱིས་བསོད་ནམས་དེ་འདྲ་ཞིག་བསགས་བསྡད་ཡོད་རེད། དེ་བྱེད་དུས་ཁ་སང་ཚིག་དེ་ཡོད་རེད། སྐྱེས་བུ་ས་མིན་ཆུ་མིན་ཟེར། བྱས་ཙང་ད་ཕ་གིའི་ང་ཟེར་ཡ་དེ་ད་དེ་བག་ཆགས་བཞག་ཡའི་དོན་དག་ལ་སྟོང་ཉིད་བག་ཆགས་བཞག་ཡའི་དོན་དག་ལ་ཚིག་དེ་ནང་བཞིན་བྱས་ནས་ཏོག་ཙམ་ཏོག་ཙམ་བསམ་བཏང་ན། ཕྱོགས་གཅིག་ནས་ལྷག་པར་དུ་སྔགས་ཀྱི་སྡོམ་པ་ཞུས་ཚར་མཁན་དེ་ཚོ་ཉི་མ་གཅིག་ལ་སྟོང་ཉིད་ཚར་གཅིག་མ་དྲན་པ་ད་ཐབས་ཁོ་རང་ཡོད་མ་རེད། རྩ་ལྟུང་རྩ་བའི་ལྟུང་བ་ཕོག་ཡའི་ཉེན་ཁ་ཡོད། དེ་འོ་དེ་རེད། དེ་ཙང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་ལ་ཆགས་པ་དེ་ལ་ཐུག་བསྡད་ཡོད་རེད། དེ་འདྲའི་གི་ད་ཐུག་སྟངས་དེ་རྒྱས་བསྡུས་སྐབས་དང་འབྲེལ་ནས་བསམ་བློ་བཏང་ན་འགྲིག་གི་རེད་བ། ད་དེ་འདྲའི་གི་ནི་ང་ཟེར་ཡས་དེ་ཨ་ནི་ཡུལ་གྱི་ངོས་ནས་གྲུབ་འདུག་མི་འདུག་ཟེར་ནས་ད་ལྟ་ཡས་བྱས། ཡུལ་གྱི་ངོས་ནས་གྲུབ་ཡོད་ན་ཨ་ནི་ང་ཁོ་རང་སྒང་ལ་བློའི་འཆར་ཚུལ་དེ་ཕར་བཞག་ནས་ང་ཁོ་རང་སྒང་ལ་དཔྱད་ན་ཨ་ནི་འདི་ང་རེད་ཟེར་ཡས་ཅིག་བསྟན་ཡས་དགོས་ཀྱི་རེད། འདི་ཡོད་པ་ཡིན་ན་ཨ་ནི་ག་ནི་འདི་རེད་ལབ་དུས་ཨ་ནི་སྐྱེས་བུ་ས་མིན། སྐྱེས་བུ། ང་གང་ཟག་ལབ་དགོས་རེད་བ། སྐྱེས་བུ་ཟེར་ན། ཨ་ནི་ང་ནི་ས་མིན། ས་ཡི་ཁམས་དེ་ཡང་མ་རེད། ཆུ་ཡི་ཁམས་དེ་ཡང་མ་རེད། ཆུ་མིན། མེ་ཡི་ཁམས་དེ་ཡང་མ་རེད། རླུང་གི་ཁམས་དེ་ཡང་མ་རེད། ནམ་མཁའི་ཁམས་དེ་ཡང་མ་རེད། ཨ་ནི་རྣམ་པར་ཤེས་པའི་ཁམས་དེ་ཡང་མ་རེད། སྐྱེས་བུ་ས་མིན་ཆུ་མིན་མེ་རླུང་མིན་ན་ང་རྣམ་ཤེས་མ་ཡིན། ད་ཚོགས་ཀུན་མིན་ན་ཟེར་དེ་གས་དེ་ཚོགས་པ་དེ་ཡང་ང་མ་རེད། ཨ་ནི་དེ་ལས་ལོགས་སུ་དེ་གས་དེ་ཕར་བཞག་ནས་དེ་ལས་ལོགས་སུ་ང་ཡོད་རེད་ཟེར་ན་དེ་ཡང་ཡོད་མ་རེད། བྱས་ཙང་ད་ང་ཟེར་དེ་མཛུབ་གུ་བཙུགས་ས་མེད་པ་ཆགས་ཡོང་གི་རེད། དེ་བྱེད་དུས་དེ་ལས་གཞན་ན་སྐྱེས་བུ་གང་། འོ་ན་ད་ང་རྩ་བ་ཉིད་ནས་ཡོད་མ་རེད་པས། གཏན་མེད་རེད་པས་ཟེར་ན། ཨ་ནི་ཡོད་པ་དེ་མྱོང་བས་གྲུབ་དགོས། ད་གིན་ལབ་པ་ནང་བཞིན་རྔ་མོང་དེ་མྱོང་བས་གྲུབ་པ་ནང་བཞིན་མྱོང་བས་གྲུབ་དགོས། འོ་ན་ག་འདྲས་སེ་ཡོད་རེད་ཟེར་ན། ཨ་ནི་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་འདི་ལ། ཁམས་དྲུག་འདི་ཚོགས་པ་འདི་ལ། ཨ་ནི་ཚོགས་པ་ན། ཨ་ནི་བློ་ལ་ཡང་ང་ཟེར་གྱི་འཆར་གྱི་ཡོད་རེད། འདི་ཕ་གི་བསྙོན་དུ་མེད་པ་རེད། བློ་ལ་འཆར་གྱི་མི་འདུག་ལབ་ས་ཁོ་རང་ཡོད་མ་རེད། མངོན་སུམ་དུ་གྲུབ་པ་རེད། བྱས་ཙང་ད་དེ་འདྲའི་གི་བློ་ལ་འཆར་བསྡད་པའི་འཆར་ཚུལ་དེའི་དབང་དུ་བྱས་ནས་ཨ་ནི་ང་ཟེར་དེ་ཡོད་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། བྱས་ཙང་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པའི་དབང་གིས་ཡོད་པ་རེད། གཞན་ལ་རག་ལས་པ་ལ་སོགས། ད་གིན་བཞི་བརྒྱ་པའི། བྱས་ཙང་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཟེར་དུས་བློ་རེད་བ། བཏགས་མཁན་དེ། དེ་བཏགས་པ་དེ་ལ་རག་ལས་པ་དེའི་དབང་གིས་ཡོད་པ། དེ་ཡིན་ཙང་ཨ་ནི་ཡང་དག་མིན་ཟེར་དུས་དངོས་གནས་མ་རེད། ཁོ་རང་གི་ངོས་ནས་ཡོད་མ་རེད། ག་རེ་རེད་ཟེར་ན་བཏགས་པ་ལ་ལྟོས་ནས་ཡོད་པ་རེད་བ། འོ་དེ་རེད། འོ་འདུག་བྱས་ནས་ཨ་ནི་ཡང་དག་མ་ཡིན་འདུག་བྱས་ནས་བསམ་བཏང་ཡ་རེད། ཡང་དེ་བ་དེ་ལ་ཨ་ནི་དེ་བཞིན་ཁམས་ནི་རེ་རེས་ཀྱང་། འདུས་ཕྱིར་ཡང་དག་ཉིད་དུ་མེད། ད་འདི་ནང་བཞིན་ང་འདི་རང་བཞིན་མེད་པ་ནང་བཞིན་ཁམས་རེ་རེ་དེ་ཡི་བཙལ་ན་རང་རང་གི་ཆ་ཤས་ཚོགས་པ་ལ་བརྟེན་ནས་ཨ་ནི་བློས་ཀྱིས་བཏགས་པ་དེའི་དབང་དུ་བྱས་ནས་ཡོད་པ་མ་གཏོགས་རང་གི་ངོས་ནས་གྲུབ་ཡོད་མ་རེད། ད་འདི་ནང་བཞིན་ཆོས་ཐམས་ཅད་ལ་སྦྱར་རྒྱུ་རེད། གཟུགས་ཟེར་དེ་ཕ་གི་བཙལ་ན། དངོས་ཡོད་གནས་ཚུལ་ཁོ་རང་སྒང་ལ་བཙལ་ག་ཕྱིན་པ་ཡིན་ན་མཛུབ་གུ་འཛུགས་ས་མ་རག་ཡིན་ཙང་། ཨ་ནི་ཁོ་དངོས་ཡོད་གནས་སྣང་ཚུལ་གནས་ཚུལ་གཉིས་སུ་ཕྱེ་བའི་གནས་ཚུལ་གྱི་ངོས་ནས་མ་གྲུབ་པ་ཡིན་ཙང་གཟུགས་སྟོང་པའོ། གནས་ཚུལ་ངོས་ནས་མ་གྲུབ་ན་ཡང་ཆ་ཤས་ཚོགས་པ་ལ་བརྟེན་ནས་གཟུགས་ཟེར་ཞིག་བློ་ལ་ཤར་ཡོང་བ་རེད། བློ་ལ་ཤར་ཚུལ་དེའི་དབང་དུ་བྱས་ནས་ཡོད་པ་ཡིན་ཙང་སྟོང་པ་ཉིད་གཟུགས་སོ། བྱས་ཙང་ད་སྟོང་ཉིད་སྐོར་ལ་ཡ་སྐར་མ་10་སྐར་མ་5་གང་ཤེས་པ་དེའི་བསམ་བློ་བཏང་། ཨ་ནི་བསམ་བློ་བཏང་ཚར་བའི་རྗེས་ལ་ཨ་ནི་ཡང་ཚིག་འདི་འདོན། འཆར་ཅན་འདྲ་པོ་དེ་འདྲ་བྱེད་ཐུབ་ན་ཨ་ནི་བག་ཆགས་བཞག་ཡོང་གི་རེད། ཕྱོགས་གཅིག་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལས་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་པ་རེད། ད་ལྟ་ང་ཚོ་མཉམ་དུ་ཨ་ནི་སྐྱེས་བུ་ས་མིན་ཆུ་མིན་ཁྱོད་འདོད་ཅན་ཚར་གཅིག་འདོན་རེད་པ། ཨ་ནི་དེ་ནས་ཨ་ནི་ཕ་གི་སྟོང་ཉིད་ལྟ་བ་རིན་པོ་ཆེ་ཟེར་ཡས་དེ་བྱས། ཨ་ནི་དེ་ནས་ཨ་ནི་ད་ད་གིན་ལབ་པ་ནང་བཞིན་སེམས་ཅན་ཚང་མ་སྡུག་བསྔལ་མྱོང་སྟེ་སྟོང་ཉིད་མ་རྟོགས་པ་དེ་ལ་ཐུག་བསྡད་དུས། སེམས་ཅན་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཀོད་ཡའི་ཆེད་དུ་ནམ་མཁའ་མ་ཟད་ཀྱི་བར་དུ་གནས་ནས་སེམས་ཅན་ཐམས་ཅད་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཀོད་ནས་སྡུག་བསྔལ་མཐའ་དག་སེལ་གྱི་ཡིན་ཟེར་ཡས་ཀྱི་ཇི་སྲིད་ནམ་མཁའ་གནས་པ་དང་ཟེར་དུས་ད་བསམ་བློ་དེ་རེད། སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན། སེམས་ཅན་མིན་ཀུན་མིན་རེ་རེ་བཞིན་ནམ་སྐྱེས་བུ་ཁམས་གསུམ་ཡང་དག་མ་ཡིན་ཞེས་དང་། དེ་བཞིན་ཁམས་ནི་རེ་རེ་དང་། དེ་ཕྱིར་ཡང་དག་ཉིད་དུ་མེད། སྟོང་ཉིད་ལྟ་བ་རིན་པོ་ཆེ། མ་ཡིན་ཐམས་ཅད་དེ་བཞིན་གཅིག། 利益八者不衰退，辗转增上恒滋长。深空真见极珍贵，诸位圣者定生起。利益八者不衰退，辗转增上恒滋长。深空真见极珍贵，诸位圣者定生起。利益八者不衰退，辗转增上恒滋长。 ནམ་མཁའ་མ་ཟད་ཀྱི་བར་དུ་གནས་ནས་སེམས་ཅན་གྱི་སྡུག་བསྔལ་སེལ་ཚུལ་དངོས་གནས་དེ་ད་སེམས་ཅན་གྱི་བདག་འཛིན་དེ་སེལ་དགོས་འདུག་སོ་སོ་སོའི་རྒྱུད་ཀྱི་བདག་འཛིན་དེ་གི་རྐྱེན་གྱིས་སྡུག་བསྔལ་མྱོང་ཡིན་ཙང་། དེ་སེལ་ལས་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ཞིག་བཟོ་དགོས་འདུག་དེ་ལས་དུས་ནམ་མཁའ་མ་ཟད་ཀྱི་བར་དུ་གནས་ནས་ཨ་ནི་སེམས་ཅན་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཀོད་པའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་ཞིག་བྱེད་ཀྱི་ཡིན་ཟེར་ད་སྨོན་ལམ་དང་དམ་བཅའ། ག་རེ་ཟེར་དགོས་རེད། ཕྲུ་གུ་ཆུང་ཆུང་ལོ་5་6་ལོན་དུས་ངས་གཅིག་གིས་ཨ་ནི་ཨ་མ་དཀའ་ངལ་ཞེ་པོ་འཕྲད། ནང་ལ་དཀའ་ངལ་ཞེ་པོ་འཕྲད་དུས་ཕྲུ་གུ་དེ་གིས་ད་ངས་ནང་གི་དཀའ་ངལ་ངས་སེལ་གྱི་ཡིན་ལབ་ན་ལམ་སང་འཇོན་ཡས་ད་མ་རེད་དེ། ཡིན་ནའི་ནང་མི་དེ་ཚོ་ཞེ་པོ་ཅིག་དགའ་ཡས་ཀྱི་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་ལམ་སང་ཨ་ལས་སོ་སོའི་སྟོང་ཉིད་མ་རྟོགས་པ་ལ་སེམས་ཅན་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཀོད་ལབ་དུས་ ལམ་སང་བྱུང་ཡའི་སྐད་ཆ་ཅིག་ད་མ་རེད་དེ། སེམས་བཟང་པོ་དེ་འདྲ་ཞིག་སྐྱེ་ཡོང་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པས་ཐུགས་དགྱེས་ཐག་ཆོད་འགྲོ་གི་རེད། སྙིང་རྗེ་སེམས་བཟང་འདྲ་ཞིག་པས་དགའ་ཐག་འདྲ་ཆོད། ཇི་སྲིད་ནམ་མཁའ་གནས་པ་དང་། དངོས་པོ་ཇི་སྲིད་གནས་གྱུར་པ། དེ་སྲིད་ཕྱོགས་བཅུའི་འཇིག་རྟེན་གསུམ་གསལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག།